རེད། ད་དེ་རིང་འདི་བཀའ་བརྒྱུད་སྨོན་ལམ་ཐེངས་40པ། ད་འདིའི་གི་ཉིན་གསུམ་པ་ཆགས་ཡོད་རེད། ད་འདིའི་ཐོག་ལ་ཡང་ཆིབས་བསྒྱུར་བསྐྱངས་པའི་གི་ང་ཚོའི་སྐྱབས་རྗེ་ཟུར་མང་གངས་རིན་པོ་ཆེ་མཆོག་གིས་དབུས་པའི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་། ད་ནང་བཞིན་གྱི་དགོན་སྡེ་ཁག་གི་གྲྭ་བཙུན་ཕོ་མོ། ད་ནང་བཞིན་གྱི་ཕྱོགས་མཐའ་ཁག་ནས་ཕེབས་པའི་དད་ལྡན་མི་མང་། ཅིག་བོད་རིགས་སྤུན་ཟླ་རེད། ད་ནང་བཞིན་གྱི་ང་ཚོ་ཧི་མ་ལ་ཡའི་རི་རྒྱུད་དང་བཅས་པ་ཚང་མ་ལོ་ལ་ཡང་ད་ངས་ཐོག་མར་བཀྲ་ཤིས་པའི་འཚམས་འདྲི་ཞུ་ཡ་ཡིན། ད་དེ་ནས་ད་དེ་རིང་འདི་ཞུ་ཡ་དེ་ག་རེ་ཟེར་ན། ད་ཁ་སང་ང་ཚོའི་ཆོས་རྗེ་དུས་གསུམ་མཁྱེན་པའི་གི་ཚོགས་ཆོས་ཆོས་དྲུག་མའི་ནང་ལོགས་ནས་ད་ཤེས་རབ་ཀྱི་སྐོར་དེ་ཞུས་པ་རེད། རེད་བ། ཤེས་རབ་སྐོར་དེ་ཞུས་པ་རེད། ཨ་ནི་དེ་རིང་འདིའི་སྐོར་ལ་ཡང་སྔོན་ལ་ཡང་ཅིག་གོ་བདེ་པོ་ཡོང་ཡག་གི་ཆེད་དུ་ཅིག་ཤེས་རབ་ཀྱི་སྐོར་དེ་དེང་སང་གི་སྐད་ཆ་བཤད་སྟངས་འདྲ་པོ་བྱས་ནས་ག་ཚོད་ཐུབ་ཐུབ་འདྲ་པོ་ཅིག་གོ་བདེ་པོ་དང་ཅིག་དེ་ཅིག་ག་ཞོ་ཡ་གོ་ལས་སླ་པོ་འདྲ་པོ་ཞུས་ན་བསམ་དྲན་སོང་། ད་དང་པོ་ཁ་སང་དེ་ཤེས་རབ་དེ་ལ་ཡ་ཨ་ནི་ཅི་ཐོས་ཐོས་ཀྱི་ཤེས་རབ་ཀྱིས་ཡོང་གི་མ་རེད། ཐོས་བསམ་སྒོམ་གསུམ་གྱི་ཤེས་རབ་དགོས་རེད་གསུངས་སོང་ཨ། བྱས་ཙང་ད་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ཟེར་ཡོང་དུས་ཙང་ནས་ད་དང་པོ་ཐོས་པའི་ཤེས་རབ་རེད་བ། ཐོས་པའི་ཤེས་རབ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་ན། རང་ཉིད་ཀྱི་པའི་གནས་ཚུལ་ག་རེ་ཡིན་པ་ཤེས་རྟོགས་བྱེད་ཡ། ཨ་ནི་གནས་ཚུལ་ག་རེ་ཡིན་པ་ཅིག་ངོས་འཛིན་བྱེད་ཐུབ་པ་བྱེད་ཡ། འོ་ད་འདི་འདྲ་ཅིག་ལ་ཡ་ཐོས་པའི་ཤེས་རབ་ཟེར་གྱི་ཡོད་རེད། དཔེར་ན་ང་ཚོའི་ནམ་རྒྱུན་སོ་སོ་ལ་ཡང་མི་གཞན་དག་གིས་ཅིག་ཁ་ཡ་མ་བྱས་པ་བྱས་རེད་བ། ཡ་ལན་མ་བྱས་པ་ལ་བརྟེན་ནས་ཅིག་ཡང་སེམས་འཁྲུག་འགྲོ་ཡ། ཅིག་ཁོང་ཁྲོ་ལངས་འགྲོ་ཡ་དེ་འདྲ་ཡོང་གི་ཡོད་རེད་བ། ཡང་ད་ནང་བཞིན་གྱི་སོ་སོའི་གི་ཅིག་ལས་ཀ་ཅིག་བྱས། ཡང་ད་ནང་བཞིན་ཅིག་ཡག་པོ་ཅིག་བྱས་པ་ཡིན་ན་ཡང་དེ་ལ་ཡང་མི་གཞན་དག་གིས་བསྔགས་བརྗོད་མ་བྱས་པ་བྱས་བྱས། བསྔགས་བརྗོད་མ་བྱས་པ་ལ་བརྟེན་ནས་ཅིག་སེམས་ཕམ་འགྲོ་ཡ་རེད་བ། དེ་འདྲ་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་དེ་འདྲ་ཡོང་བའི་ཁ་ཐུག་ལ་ང་ཚོས་ག་རེ་བྱ་དགོས་རེད་ཟེར་ན། དམ་པའི་ཆོས་དང་དེ་དང་འབྲེལ་བའི་གི་ཅིག་གནས་ཚུལ་མང་པོ་ཅིག་ལ་ང་རང་ཚོས་སློབ་སྦྱོང་བྱས་བྱས། ད་ང་ཚོས་ག་ལེ་ག་ལེ་ཅིག་སོ་སོ་ཅིག་སེམས་འཁྲུག་ཡག་དང་བློ་ཕམ་ཡག་དེ་ག་འདྲ་བྱས་ནས་ཡོང་གི་འདུག་དེ་ཚོའི་རྒྱབ་ལོགས་ལ་ཡང་གནས་ཚུལ་ག་འདྲ་ཞིག་འདུག་དེ་ང་ཚོས་ཧ་གོ་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་ང་ཚོའི་སེམས་འཁྲུག་ཡག་བློ་ཕམ་ཡག་དེ་ཚོའི་རྒྱབ་ལོགས་ལ་ག་རེ་ཡོད་རེད་ཟེར་ལབ་ཡིན་ན། དངོས་གནས་བྱས་པ་ཡིན་ན་ང་ཚོའི་སེམས་ཀྱི་ནང་ལོགས་ལ་ཡང་ཅིག་སོ་སོ་ལ་ཡང་མི་གཞན་དག་གིས་དོ་སྣང་ཅིག་བྱེད་རོགས་བྱས་ན་བསམ་བསམ་རོགས་དེ་འདྲས་ཀྱི་རེ་བ་རྒྱག་གི་ཡོད་པ་ཡིན་ཙང་། ཨ་ནི་མིས་དོ་སྣང་མ་བྱས་དུས་སེམས་འཁྲུག་ཡོང་གི་རེད་བ། ད་ནང་བཞིན་གྱི་ད་ཅིག་སོ་སོའི་ལས་ཀ་ཡག་པོ་རུ་བྱས་དེ་འདྲས་བྱས་པ་ཡིན་ན་ད་དེ་ལ་ཡང་བསྔགས་བརྗོད་མ་བྱས་དུས། ཨ་ནི་སེམས་ཕམ་ཡོང་གི་ཡོད་རེད། དེའི་རྒྱུ་མཚན་ག་རེ་ཟེར་ན་མི་གཞན་དག་གིས་ད་སོ་སོའི་ལས་ཀ་བྱས་པ་དེ་ལ་ཡང་ཡིད་ཆེས་དང་ངོས་ལེན་བྱེད་ཡག་གི་རེ་བ་ཅིག་རྒྱག་གི་ཡོད་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་སེམས་ཕམ་ཡོང་གི་ཡོད་རེད་པ། དེ་འདྲ་ཡིན་དུས་ད་དེ་འདྲ་བྱས་བྱས་གང་ལྟར་སོ་སོ་ཅིག་སེམས་འཁྲུག་དགོས་ཡག་དང་བློ་ཕམ་དགོས་ཡག་དེའི་རྒྱབ་ལོགས་ལ་ག་རེ་ཡོད་པ་འདི་ཚོ་ཧ་གོ་བ་བྱས་ནས་ཨ་ནི་སོ་སོས་སློབ་སྦྱོང་བྱས་དེ་འདྲ་བྱས་ཡོང་དུས་ཙང་ནས་ཨ་ནི་སེམས་འཁྲུག་ཡག་གི་རྒྱབ་ལོགས་ལ་ཅིག་ཉོན་མོངས་དུག་གསུམ་ཡོད་པ་དང་། ཅིག་སོ་སོ་ལ་ཡང་རེ་དོགས་འདྲ་པོ་ཅིག་ཡོད་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་སེམས་འཁྲུག་ཡོང་གི་ཡོད་པ་དེ་ཧ་གོ་བ་བྱས་བྱས་དེ་འདྲས་བྱས་བྱས་ནས་ཨ་ནི་ཅིག་ག་རེ་ཞུ་རེད། སེམས་འཁྲུག་པའི་རྒྱུ་རྐྱེན་དེ་ཚོ་ངོས་ཟིན་པ་བྱས་ཧ་གོ་བ་བྱས་ཡ་དེ་ཨ་ནི་ད་ཐོས་པའི་ཤེས་རབ་ཟེར་ཡ་དེ་དེ་འདྲའི་ཅིག་ལ་ཡང་ཟེར་ཆོག་གི་ཡོད་ས་རེད་བསམ་བསམ་རོགས་རེད། ད་དེ་ནས་བསམ་པའི་ཤེས་རབ་ཟེར་ཡ་དེ་ག་རེ་ཟེར་ན་བསམ་པའི་ཤེས་རབ་ཟེར་ཡ་དེ་ཅིག་གཙོ་བོ་ཅིག་ག་རེ་ཞུ་དབྱེ་ཞིབ་བྱེད་ཡ་བསྐྱར་ཞིབ་བྱེད་ཡ་དེ་འདྲའི་ཅིག་ལ་ཡང་གོ་བ་ལེན་ན་འགྲིག་གི་མེད་འགྲོ་བསམ་བསམ་རོགས་རེད། དེ་ཡང་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། དཔེར་ན་སོ་སོ་ལ་ཡང་ཉོན་མོངས་པ་ཤུགས་ཆེན་པོ་སྐྱེ་བའི་སྐབས་ལ་ཡང་། ཉོན་མོངས་པ་ཤུགས་ཆེན་པོ་སྐྱེས་བྱས། དཔེར་ན་གློ་བུར་དུ་མི་གཞན་དག་གིས་ད་སོ་སོ་མགོ་སྐོར་བཏང་བ་ཡིན་པ་དེ་ཧ་གོ་བྱས། ཨ་ནི་གློ་བུར་དུ་དཔེ་ཁོང་ཁྲོ་ཞེ་པོ་ཅིག་ཟ་ཡ་ཅིག་ཡོང་གི་རེད་བ། ཁོང་ཁྲོ་དེ་འདྲས་ཁོང་ཁྲོ་ཟ་བའི་སྐབས་ལ་ཡ། ཨ་ནི་སོ་སོའི་གི་སེམས་དེ་ཉོན་མོངས་པའི་གི་ག་ཁྲིད་ཁྲིད་འདྲ་པོ་ཅིག་བྱས་བྱས། ཨ་ནི་དེ་འདྲས་དཔེ་ག་ཉོན་མོངས་པའི་དབང་དུ་མ་བཏང་བ་བྱས། སོ་སོས་དཔེ་རྐང་བཙུགས་ནས་ཅིག་སེམས་ཞི་ལྷོད་ཡོང་ཡག་གི་ཐབས་ཤེས་བྱེད་དགོས་རེད། དཔེར་ན་དང་པོ་སོ་སོས་བསམ་བློ་བཏང་མཚམས་བཞག་བྱས། ཨ་ནི་ ད་ཅིག་མིའི་མགོ་སྐོར་བཏང་བ་དེ་ཚོའི་སྐོར་ལ་ཅིག་བསམ་བློ་བཏང་ཡ་དེ་དཔེ་མཚམས་འཇོག་བྱས་བྱས། སྔོན་ལ་ཕར་དེ་ཚོ་བསམ་བློ་མ་བཏང་བ་བྱས་བྱས་དང་པོ་དབུགས་རིང་པོ་ཞིག་བཏང་རེད་བ། དེ་ནས་ཅིག་སྐབས་དེ་དུས་ཅིག་སོ་སོ་ལ་ཁོང་ཁྲོ་ཟ་བསྡད་ཡོད་པ་ཡིན་དུས་ཁོང་ཁྲོའི་བསམ་པ་དེ་ལ་ཡག་པོ་ཅིག་བལྟས། ཡང་ན་ཅིག་གནས་ཚུལ་དེ་ལ་ཡང་ལྟ་སྟངས་དང་ཁ་ཕྱོགས་མ་འདྲ་བ་ཅིག་གི་ཐོག་ནས་བསམ་བློ་བཏང་དེ་འདྲ་བྱས་པ་ཡིན་ན། ཨ་ནི་ཅིག་ང་ཚོས་ཀྱི་ཉོན་མོངས་དེ་ཅིག་གནས་སྐབས་མར་ཞེ་པོ་ཅིག་ཤུགས་ཆེན་པོ་མ་ཡོང་ཡ་མར་ཅིག་འབུར་འཇོམས་བྱས་ཐུབ་ཡ་འདྲ་པོ་ཅིག་དང་། རང་ཉིད་ཉོན་མོངས་པའི་དབང་དུ་མི་འགྲོ་ཡ་ཅིག་གི་དེ་འདྲའི་གི་ཕན་ཐོགས་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་བསམ་པའི་ཤེས་རབ་ཟེར་ཡ་དེ། ཁོ་ཅིག་གནས་ཚུལ་ལ་ཡང་དབྱེ་ཞིབ་བྱེད་ཡ། གནས་ཚུལ་དེ་ལ་ཡང་བསྐྱར་དུ་བསམ་བློ་ལྷོད་ལྷོད་བཏང་བྱས་ནས་དེ་འདྲའི་གི་ཐོག་ནས་ཅིག་ལམ་སང་ཉོན་མོངས་པ་དང་ཅིག་སེམས་འཁྲུག་པ་དེའི་དབང་དུ་མ་བཏང་བ་བྱས་ཅིག་དེ་འདྲའི་བྱེད་ཡ་དེ་ལ་ཡང་བསམ་པའི་ཤེས་རབ་ཟེར་ཡ་ཅིག་དེ་འདྲ་ཡོང་གི་འདུག་བ། ད་སྒོམ་པའི་ཤེས་རབ་ཟེར་ཡ་དེ་ག་འདྲ་ཟེར་ན། སྒོམ་པའི་ཤེས་རབ་ཟེར་ཡ་དེ་ཁ་ནང་དུ་ཕྱོགས་པའི་རིམ་པ་ཅིག་དང་། ཨ་ནི་ཅིག་གོམས་འདྲིས་བྱེད་ཡག་གི་རིམ་པ་འདྲ་པོ་དེ་འདྲ་ཅིག་ཡིན་པ་རེད། དེ་ཡང་ཉོན་མོངས་དང་པོ་སྐྱེ་བའི་སྐབས་ལ་ཡ་ད་ང་ཚོས་དྲན་ཤེས་བསྟེན་བྱས་ནས། ཨ་ནི་ཅིག་དང་པོ་ཅིག་ག་རེ་ཟེར་བསམ་བློ་གཏོང་སྟངས་དེ་ལ་ཅིག་ཉོན་མོངས་སྐྱེ་སྟངས་དེ་ལ་སོ་སོའི་གི་བསམ་བློ་གཏོང་སྟངས་དེ་ལ་འགྱུར་བ་གཏང་དགོས་པ་རེད། འགྱུར་བ་བཏང་བྱས་ག་ལེ་ག་ལེ་གཉེན་པོ་བསྟེན་སྟངས་དེ་སོ་སོའི་གི་གོམས་གཤིས་འདྲ་པོ་ཅིག་དང་། ཨ་ནི་སོ་སོའི་གི་ད་ག་རེ་ཟེར་ད་ཨིན་ཇི་སྐད་རུ་ཅིག་བརྒྱབ་པ་ཡིན་ན་རི་ཨེག་ཤན་ཟེར་བ་རེད་པས། ད་གང་ལྟར་སོ་སོའི་གི་གོམས་གཤིས་ཅིག་དང་སོ་སོའི་གི་ག་རེ་ཟེར་ད་རང་བཞིན་འདྲ་པོ་ཅིག་ལ་ཡང་འགྱུར་བ་བྱེད་ཐུབ་དགོས་ཡ་དེ་ད་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ལྟ་བུའི་གི་ད་གོམས་གཤིས་གསར་པ་འདྲ་པོ་ཅིག་དང་གོམས་འདྲིས་གསར་པ་ཅིག་བསྟེན་ཐུབ་པ་བྱུང་བ་ཡིན་པ་ཡིན་ན། ད་དེ་གི་ག་རེ་ཕན་ཐོགས་རེད་ཟེར་ན། སྔར་སོ་སོ་རང་ཉིད་ཅིག་སེམས་འཁྲུག་སླ་བ། ཉོན་མོངས་པ་སྐྱེ་སླ་བའི་གི་རང་བཞིན་དེ་ལ་ཡང་འགྱུར་བ་འགྲོ་ཐུབ་པ་ཞིག་ཡོང་གི་རེད། དཔེ་ཆ་བཞག་པ་ཡིན་ན། ཅིག་སྔར་ཡིན་ན་ཅིག་སོ་སོའི་གི་བཤད་པ་དང་སོ་སོའི་གི་བསམ་པ་དེ་བདེན་པ་ཡིན་བསམ་བསམ་རུ་ཅིག་ངས་ག་རེ་བཤད་པ་དེ་བདེན་པ་ཡིན། ངས་ག་རེ་བསམ་པ་དེ་བདེན་པ་ཡིན་བསམ་བསམ་རུ་ཅིག་སོ་སོ་ལ་བདེན་ཁ་སྦྱིན་ཡག་རུ་འབྱོར་བ། འོ་ད་དེ་འདྲས་ཀྱི་ཅིག་གོམས་གཤིས་རྙིང་པ་དེ་ཚོ་ཨ་ནི་ག་ལེ་ག་ལེ་འགྱུར་བ་ཕྱིན་བྱས་ནས་ཨ་ནི་གོམས་གཤིས་གསར་པ་ཅིག་སླེབས་ཡག་ཅིག་གོམས་གཤིས་གསར་པ་ཅིག་སླེབས་ཐུབ་པ་བྱུང་བ་ཡིན་མིན་ན། ཨ་ནི་ཅིག་རྣམ་རྟོག་དང་ཉོན་མོངས་ག་ཚོད་བྱུང་བ་ཡིན་ན་དེ་དག་ཅིག་སྔོན་མ་ནང་བཞིན་བྱས་བྱས་སོ་སོ་ལ་ཡ་ཅིག་ཉོན་མོངས་པའམ་ཡང་ན་དཀའ་ངལ་སྤྲད་ཡག་རུ་དེ་འདྲས་ཅིག་མ་ཆགས་པ་བྱས་རེད་བ། ཁོ་ཉོན་མོངས་པ་སྐྱེས་ན་ཡང་ཁོ་རང་སྐྱེ་བཅུག་བཞག་རེད་བ། ཡིན་ན་ཡང་ད་དེ་སོ་སོ་དེ་ལ་ཡ་བདག་པོ་སྐད་མ་རྒྱབ་བྱས། ཁོ་རང་ག་བ་འགྲོ་གི་ཡོད་པ་ཡིན་ན་ཨ་ནི་དེ་གའི་ངང་ལ་ཡ་བ་བཏང་བཞག་ཆོག་ཡག་རུ་ཅིག་ཡོང་གི་རེད་བ། དེ་འདྲ་ཡིན་དུས་ཙང་ནི་ད་དེ་ཁོ་ཡིན་གཅིག་མིན་གཅིག་གོམས་འདྲིས་བསྟེན་ཡག་དེ་གལ་ཆེན་པོ་རེད་འདུག་བ། བྱས་ཙང་ད་གཤམ་ལ་ཡ་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་དེ་ང་ཚོའི་གི་དངོས་ཡོད་ཀྱི་འཚོ་བའི་ནང་ལོགས་ལ་ཡ་ག་འདྲས་སེ་མངོན་ཐུབ་ཀྱི་རེད་ཟེར་ཡག་གི་ད་དཔེ་མཚོན་རུ་ཞུས་པ་ཡིན་ན། དཔེ་ཆ་བཞག་པ་ཡིན་ན། ང་ཚོའི་གི་སོ་སོའི་གི་གཟུགས་པོའི་གི་བདེ་ཐང་དང་འཕྲོད་བསྟེན་གྱི་ཆེད་དུ་ཡིན་ནའང་འདྲ་འདུག་ཡང་ན་ཅིག་སོ་སོ་གཟུགས་པོ་ཡག་པོ་བཟོ་ཡག་རེད་བ། དེ་འདྲས་ཀྱི་ཆེད་དུ་ཡང་ཅིག་ང་ཚོ་ཅིག་ལུས་རྩལ་རྩེ་ཡག་དང་ཅིག་དེ་འདྲས་ཡང་འཚོ་བ་གསར་པ་སྐྱེལ་ཡག་རེད་བ། དེ་འདྲས་ཅིག་གི་འདོད་པ་ཡོད་པ་ཡིན་ན། ད་དེ་ལ་ཡང་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་འདྲ་པོ་ཅིག་དགོས་ཀྱི་ཡོད་རེད་བ། དང་པོ་ཐོས་པའི་ཤེས་རབ་དེ་ག་རེ་ཟེར་ན། ད་ཐོས་པའི་ཤེས་རབ་ཟེར་ན་འདྲ་འདུག་ཤེས་རྟོགས་བྱེད་ཡག་དེ་རེད་བ། དང་པོ་ཅིག་སོ་སོའི་གི་ཅིག་ལུས་རྩལ་རྩེ་ཡག་དང་ད་ནང་བཞིན་གྱི་བདེ་ཐང་ཡོང་ཡག་དང་འབྲེལ་བ་ཡོད་པའི་གི་ཅིག་ཤེས་བྱ་དེ་ཚོ་ལ་ཡང་སློབ་སྦྱོང་བྱས། དཔེ་ཆ་བཞག་པ་ཡིན་ན། བྱེ་མ་ཀ་ར་དང་སྣུམ་མང་པོ་ཡོད་པའི་ཁ་ལག་བཟས་པ་ཡིན་ན་གཟུགས་པོའི་འཕྲོད་བསྟེན་ལ་གནོད་ཀྱི་རེད། བདེ་ཐང་ལ་གནོད་ཀྱི་རེད་ཟེར་བ། ད་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་ཨ་ནི་སོ་སོས་ཧ་གོ་བ་བྱེད་དགོས་ཡོད་རེད་པ། ད་དེ་ག་རེ་ཟེར་ན། ཅིག་ཐོས་པའི་ཤེས་རབ་བྱས་བྱས་དང་པོ་ཅིག་སོ་སོའི་གི་ཤེས་བྱ་དང་ཨ་ནི་འབྲེལ་ཡོད་ཀྱི་གནས་ཚུལ་དེ་ཚོ་ལ་ཤེས་རྟོགས་བྱས། ངོས་འཛིན་བྱས། དེ་འདྲས་བྱས་པའི་གི་ད་རིམ་པ་ཅིག་ཆགས་བསྡད་ཡོད་རེད་པ། ད་དེའི་རྗེས་སུ་བསམ་པའི་ཤེས་རབ་འདྲ་པོ་དེ་ག་འདྲས་ཅིག་རེད་ཟེར་ལབ་པ་ཡིན་ན། ད་ཅིག་དེ་ནས་ཅིག་སོ་སོའི་གི་ཅིག་ཟས་དང་སྤྱོད་ལམ་ཡིན་ན་རེད། ད་ག་ནང་བཞིན་གཟུགས་པོ་ལ་ཡང་སྦྱོང་བརྡར་བྱེད་ཡག་ཡིན་ན་རེད། དེ་འདྲས་ཀྱི་ད་གང་ལྟར་འཆར་གཞི་སོ་སོ་དང་འཚམ་པ་འདྲ་པོ་ཅིག་དེ་འདྲས་ཅིག་བཟོས་བྱས་ནས། ཨ་ནི་མཚམས་མཚམས་ཅིག་སོ་སོའི་གི་ཟས་ངན་པ་ཟ་མ་རེད་པ། ད་དེང་སང་dirty food ཟེར་གི་འདུག་བ། དེང་སང་ཟས་ངན་པ་དེ་འདྲས་ཟ་གི་འདོད་པ་བྱུང་བའི་སྐབས་ལ་ཡ། ཨོ་སོ་སོའི་གི་བསམ་བློ་ཡག་པོ་ཞིག་བཏང་བྱས་ད་འདི་ཟས་པ་ཡིན་ན་ཨ་ནི་ཕུགས་ལ་ཡ། ཨ་ནི་ཅིག་གེགས་ག་རེ་ཡོང་གི་ཡོད་པ། སྐྱོན་ག་རེ་ཡོང་གི་ཡོད་པ་དེ་ཚོ་བསམ་བློ་བཏང་བྱས་ནས་ཨ་ནི་སོ་སོའི་སེམས་ལ་ཡ་སྟངས་འཛིན་བྱེད་ཡག་རེད་པ། ཅིག་དེ་འདྲས་བྱེད་དགོས་ཀྱི་རེད། ད་ནང་བཞིན་གྱི་ད་ཅིག་ ལུས་སྦྱོང་བྱས་པའི་སྐབས་ལ་ཡིན་ན། ལུས་རྩལ་སྦྱངས་པའི་སྐབས་ལ་ཡིན་ན་ཡང་། ལུས་རྩལ་སྦྱང་འདོད་མེད་པ་དེ་འདྲ་བྱུང་བའི་མཚམས་ལ་ཡ། ཨ་ནི་ལུས་སྦྱོང་བྱས། ལུས་རྩལ་རྩེད་པ་ཡིན་ན། དེ་ལ་བརྟེན་ནས་ཕན་ཡོན་ག་རེ་ཡོང་གི་ཡོད་པ་དེ་ཚོ་དྲན་པར་བྱས་བྱས་ནས། ཨ་ནི་སོ་སོས་སོ་སོ་ལ་ཡ་སྐུལ་འདེད་གཏོང་དགོས་པ་རེད། བྱས་ཙང་ད་དེ་ཚོ་ཚང་མ་ལོ་གཙོ་བོ་ཅིག་རྒྱུ་མཚན་དང་རིགས་པ་ལ་བརྟེན་བྱས་ནས། རྒྱུ་མཚན་དང་ད་རིགས་པ་ཟེར་མ་རེད་པས། ཕན་ཡོན་ལ་ཡང་བརྟེན་བྱས་ནས། ད་གོམས་གཤིས་རྙིང་པ་དེ་ཚོ་ཅིག་གནས་སྐབས་འགྱུར་བ་གཏོང་ཐབས་བྱེད་ཡག་གི་དེ་འདྲས་ཀྱི་བརྒྱུད་རིམ་འདྲ་པོ་ཅིག་ལ་ཡང་བསམ་པའི་ཤེས་རབ་ཟེར་ལབ་དགོས་ཡོད་རེད། ད་སྒོམ་པའི་ཤེས་རབ་ཟེར་ཡག་དེ་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་ན། ད་ད་ལྟ་གོང་དུ་ཞུས་པ་ནང་བཞིན་ཡུན་རིང་པོ་ཅིག་ལ་ཡང་ཅིག་སོ་སོ་བདེ་ཐང་ཡོང་ཡག་སོ་སོ་ད་ག་ནང་བཞིན་འཕྲོད་བསྟེན་ཡོང་ཡག་ད་ག་ནང་བཞིན་གཟུགས་པོ་ཡག་པོ་ཡོང་ཡག་རེད་པ། ད་དེ་འདྲས་ཀྱི་ཆེད་དུ་ཡུན་རིང་པོ་ལ་ཡང་དཔེར་ན་ཡང་ནས་ཡང་དུ་དཔེ་ཅིག་ག་རེ་ཞུ་རེད། གོམས་འདྲིས་བསྟེན་པ་ལ་བརྟེན་བྱས་ནས་ཅིག་བདེ་ཐང་གི་ཟས་དང་སྤྱོད་ལམ་ཡིན་ན་རེད། ད་ག་ནང་བཞིན་གྱི་ཅིག་ལུས་སྦྱོང་དེ་ཚོ་ཡིན་ན་ཡང་ཉི་མ་གཅིག་ལ་བྱས་ཉི་མ་གཅིག་ལ་མ་བྱས་པ་འདྲ་པོ་མ་ཡིན་པ་བྱས་བྱས། ཨ་ནི་ཁོ་དུས་རྒྱུན་ལྡན་ལ་ད་དེ་འདྲའི་ལུས་སྦྱོང་བྱེད་ཡག་གི་གོམས་འདྲིས་འདྲ་པོ་ཅིག་ཐེབས་པ་ཡིན་ན། ཨ་ནི་རིམ་གྱིས་སོ་སོའི་གི་ད་དེ་འདྲ་བའི་གོམས་འདྲིས་དེ་སྔོན་མ་ཡིན་ན་ཅིག་སོ་སོས་ཨུ་ཚུགས་བྱས་ནས་བྱེད་དགོས་ཡོད་རེད་པ། ཡིན་ན་ག་ལེ་ག་ལེ་རང་གི་འཚོ་བའི་གི་གོམས་གཤིས་འདྲ་པོ་ཅིག་ཆགས་བྱས། རང་གི་ངང་གིས་ཡོང་ཐུབ་ཡག་འདྲ་པོ་ཅིག་ཡོང་གི་རེད་པ། དེ་འདྲས་ཅིག་བྱུང་བའི་མཚམས་ལ་ཡ། ཨ་ནི་སྔར་ཡིན་ན་ཅིག་སོ་སོས་ཨུ་ཚུགས་བརྒྱབ་ནས། དཔེར་ན་ཧམ་བུར་གར་འདྲ་པོ་ཅིག་ཟ་འདོད་ཡོད་པ་ཡིན་ན། ད་དེ་ཟ་མ་ཡོང་ཅིག་ཨུ་ཚུགས་བརྒྱབ་ནས་དཀའ་ལས་བརྒྱབ་ནས་ཨ་ནི་ཁོ་བཀག་དགོས་ཡོད་རེད། ཀོ་ཀོ་ཀོ་ལ་འདྲ་པོ་ཅིག་འཐུང་འདོད་ཡོད་པ་ཡིན་ན་ཡང་། ད་དེ་ག་རེ་ཞུ་བ་ཅིག་འཐུང་མ་ཡོང་ཅིག་ཨུ་ཚུགས་བརྒྱབ་བྱས་ནས། གང་ལྟར་ཅིག་ཟ་འདོད་ཡོད། དེ་འདྲས་ཀྱི་དཔེ་ཅིག་ཟས་ངན་ཟ་འདོད་ཡོད་པའི་བསམ་བློ་དེ་དང་མཉམ་དུ་སོ་སོ་རྩོད་པ་བརྒྱབ་བྱས་དཀའ་ལས་བརྒྱབ་ནས་ཨ་ནི་བཀག་དགོས་ཡོད་རེད། ཡིན་ན་ཡང་གོམས་འདྲིས་ཐེབས་པ་ཡིན་ན། ཨ་ནི་ཁོ་ཞེ་དྲག་དཀའ་ལས་བརྒྱབ་དགོས་ཡོད་མ་རེད། གང་ཡིན་ཟེར་ལབ་ཡིན་ན། ལུས་སེམས་གཉིས་ཀའི་གི་ཐོག་ལུས་སེམས་གཉིས་ཀའི་གི་རང་གི་ངང་གིས་ཅིག་ཟས་འཕྲོད་བསྟེན་དང་འཕྲོད་བསྟེན་ཡོད་པའི་ཟས་བཟང་པོ་དེ་ཚོ་ལ་དགའ་པོ་ཡོང་ཡག་ད་ག་ནང་བཞིན་སོ་སོའི་གི་སོ་སོ་ལ་ཡ་ཅིག་ག་རེ་ཞུ་བ་རེད། ད་ལུས་རྩལ་རྩེ་དེ་འདྲ་བྱས་པར་བརྟེན་ནས་གཟུགས་པོ་ལ་ཤུགས་ཡོང་། གཟུགས་པོ་ལ་སྟོབས་ཡོང་གི་ཡོད་པ་ཡིན་དུས། དེ་འདྲའི་ཅིག་གཟུགས་པོ་ལ་སྟོབས་ཡོད་པའི་ཚོར་བ་དང་ཤུགས་ཡོད་པའི་ཚོར་བ་དེ་ལ་ཡ་ད་དགའ་པོ་ཆགས་ཡོང་དུས་ཙང་ནས། ཨ་ནི་རང་གི་ངང་གིས་ཁོ་སོ་སོ་ལ་ཡ་ཨུ་ཚུགས་ཞེ་དྲག་རྒྱག་མི་དགོས་པ་བྱས་བྱས། རང་གི་ངང་གིས་ག་རེ་ཞུ་བ་རེད། ད་ཅིག་འཕྲོད་བསྟེན་བྱེད་ཡག་དང་ལུས་རྩལ་རྩེ་ཡག་ལ་དགའ་པོ་ཡོང་ཡག་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ད་གང་ལྟར་ཁོ་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་དེ་ང་ཚོའི་ཅིག་འཚོ་བ་དངོས་ཀྱི་ནང་ལོགས་ལ་དཔེར་ན་འཕྲོད་བསྟེན་འདྲ་པོ་དང་ཅིག་གཟུགས་པོ་བཟོ་ཡག་འདྲ་པོ་དེ་འདྲའི་སྐོར་ལ་དུ་སྦྱར་བ་ཡིན་ན་ཡང་སྦྱར་ཡག་ཡོད་བསྡད་པ་འདྲ་པོ་དེ་འདྲ་ཞིག་རེད་ཤག་ད་གཤམ་ལ་ཡང་ངས་ཅིག་ག་རེ་ཞུ་འདོད་བྱུང་ཟེར་ན། ཤེས་རབ་ཅེས་ང་ཚོས་ལབ་པའི་སྐབས་ལ་ཡང་། ད་ང་ཚོ་མི་མང་པོ་ཅིག་གིས་ཤེས་རབ་དང་ཅིག་མི་དེ་སྤྱང་པོ་འདུག་མི་དེ་གྲུང་པོ་འདུག་ཟེར་ཡག་དེ་དང་། ཨ་ནི་ཤེས་རབ་གཉིས་དེ་ནོར་འགྲོ་གི་འདུག་བ། སྤྱང་པོ་འདུག་གྲུང་པོ་འདུག་ཟེར་ཡག་དེ་དང་ཤེས་རབ་འདུག་ཟེར་ཡག་དེ་གཉིས་ནོར་འགྲོ་གི་འདུག་བ། བྱས་ཙང་དེའི་སྐོར་ལ་ཡང་ཅིག་གོ་བ་ལེན་སྟངས་རུ་ཅིག་སོ་སོའི་བསམ་ཚུལ་རུ་ཏོག་ཙམ་ཞུས་ན་བསམ་དྲན་སོང་། དེ་ཡང་ད་ནམ་རྒྱུན་ང་ཚོས་མི་མང་པོ་ཅིག་གིས་ད་མི་དེ་སྤྱང་པོ་འདུག་གྲུང་པོ་འདུག་ཟེར་ཡག་དེ་ལ་ཡང་སྤྱིར་བཏང་གི་རིགས་གཉིས་འདྲ་པོ་ཅིག་ཡོང་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་ད་དེ་ལ་ཡང་ཨིན་ཇིའི་སྐད་རུ་ཞིག་བརྒྱབ་པ་ཡིན་ན། Intelligent ཟེར་དུས་ཙང་ད་ཁོ་ཅིག་སྤྱང་པོ་འདུག་གྲུང་པོ་འདུག་ཟེར་ཡག་ཅིག་དང་། ཡང་ emotional intelligence ཟེར་ཡག་ཅིག་འདུག་ག Emotional intelligence ཟེར་ཡག་དེ་ང་རང་ཚོས་ད་ཆོས་སྐད་རུ་བརྒྱབ་པ་ཡིན་ན་ཤེས་རབ་ཉོན་མོངས་ཅན་ཟེར་ཡག་བཟོ་འདྲ་ཅིག་ད་ཡིན་ན་ཤེས་རབ་ཉོན་མོངས་ཅན་རང་ད་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་ད་གང་ལྟར་ག་རེ་ཞུ་རེད། ད་ཅིག་དང་པོ་ངས་ལ་ཡང་ intelligent རིག་པ་ཟེར་ཡག་དེ་ག་རེ་ཟེར། རིག་པ་ཡག་པོ་ཡོད་པ་ཟེར་ཡག་དེ་ག་འདྲ་ཅིག་ཟེར་བ་ཟེར་ན། དཔེར་ན་རྒྱུ་མཚན་དང་ལྡན་པའི་གི་བསམ་བློ་གཏོང་ཡག་གི་ནུས་པ་ཆེན་པོ་ཡོད་བསྡད་པ། སློབ་སྦྱོང་བྱེད་ཡག་གི་ནུས་པ་ཆེན་པོ་ཡོད་བསྡད་པ། ཅིག་ཐོས་རྒྱ་ཆེན་པོ་ཡོད་བསྡད་པ་ཟེར་ན་ཡང་འདྲ་འདུག་ཤེས་རྒྱ་ཆེན་པོ་ཡོད་བསྡད་པ། དེ་འདྲ་ཅིག་ལ་ཡ་ཕལ་ཆེར་ལབ་ཆོག་གི་འདུག་བ། Emotional intelligence ཟེར་ཡག་དེ། དེ་ག་འདྲ་ཞིག་ཟེར་བ་ཟེར་ན། མི་དང་མིའི་བར་དུ་ལ་ཡང་འབྲེལ་ལམ་འཛུགས་ཡག་ལ་མཁས་པོ་ཡོད་པ། འགོ་ཁྲིད་ཀྱི་ནུས་པ་ཡག་པོ་ཡོད་པ། མི་དང་མིའི་བར་དུ་གི་ཅིག་འབྲེལ་བ་བྱེད་སྟངས་ཤེས་པ། དེ་འདྲ་ཅིག་ལ་གོ་ཡག་རེད་འདུག་བ། བྱས་ཙང་གང་ལྟར་ཁོ་རང་ང་ཚོས་ཅིག་ནམ་རྒྱུན་ intelligent འམ་སྤྱང་པོའམ་གྲུང་པོ་ཟེར་ཡག་དེ་ལ་ཁོ་རིགས་གཉིས་ཀྱི་བཟོ་འདྲ་ཅིག་ཡོད་པ་བྱས་རེད་བ། ད་གང་ལྟར་ intelligent ཡིན་ནའང་འདྲ། emotional intelligent ཡིན་ནའང་འདྲ། དེ་གཉིས་གཉིས་ཀ་ལོགས་ལ་ཡང་མཐུན་པའི་ཆ་ག་རེ་ཡོད་རེད་ཟེར་ན། དེ་གཉིས་ཀའི་གི་དོ་སྣང་བྱེད་ས་གཙོ་བོ་དེ་ནང་སེམས་ཀྱི་འཇིག་རྟེན་མ་ཡིན་པའི་ཕྱི་དངོས་པོའི་འཇིག་རྟེན་དེ་ཆགས་བསྡད་ཀྱི་ཡོད་པ་ཅིག་རེད་བ། གཙོ་བོ་ཅིག་དངོས་པོའི་འགྲོ་སྟངས་ལ་ཡང་ཞིབ་འཇུག་བྱེད་ཡག་དང་དངོས་ཡོད་ཀྱི་དཀའ་ངལ་སེལ་ཡག་དེ་གཙོ་བོ་ཡིན་བསྡད་པ་ཅིག་ དཔེར་ན་ཆ་བཞག་པ་ཡིན་ན་ཚན་རིག་པས་འཇིག་རྟེན་གྱི་ཁམས་ལ་ཞིབ་འཇུག་བྱེད་ཡག་དང་སྨན་པ་དེ་ཚོས་ཀྱི་ཅིག་ནད་གཞི་བཅོས་ཐབས་བྱེད་ཡག་དེ་ཚོ་ཚང་མ་ལ་གཙོ་བོ་ཅིག་རྒྱུ་མཚན་དང་ཤེས་བྱ་དང་ཉམས་མྱོང་དེ་ཚོ་ལ་ཡང་བརྟེན་ནས་ཡོང་བསྡད་ཀྱི་ཡོད་པ་ཅིག་རེད་འདུག་ག། ཡིན་ན་ཡང་ད་ནམ་ང་ཚོས་ཤེས་རབ་ཤེས་རབ་ཟེར་ཡག་དེ། ནང་པ་སངས་རྒྱས་པས་གསུངས་དེ་ཡང་ཤེས་རབ་ཤེས་རབ་ཟེར་ཡག་དེ་དེ་ཚོ་དང་ཏོག་ཙམ་འདྲ་གི་ཡོད་ས་མ་རེད། ཤེས་རབ་ཀྱི་དོ་སྣང་བྱེད་ས་དེ་ད་ད་གིན་གོང་དུ་དཔལ་ལྡན་དུས་གསུམ་མཁྱེན་པས་གསུངས་སོང་ཨ། ཤེས་རབ་ཟེར་ཡག་དེ་ཨ་ནི་ཅི་ཐོས་ཐོས་ཀྱི་ཤེས་རབ་ཅིག་གིས་འགྲིག་གི་མ་རེད། ཤེས་རབ་ཟེར་ཡག་དེ་ག་འདྲ་ཅིག་དགོས་པ་རེད་ཟེར་ན་ད། ཐོས་བསམ་སྒོམ་གསུམ་གྱི་ཤེས་རབ་དེ་ཡང་ཉོན་མོངས་པའི་གཉེན་པོར་འགྲོ་ཐུབ་པ་ཅིག་དགོས་པ་རེད་གསུངས་རེད་བ། བྱས་ཙང་ད་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་ཡིན་ན། ཤེས་རབ་ཟེར་ཡག་དེ་གཙོ་བོ་ཅིག་དོ་སྣང་བྱེད་ཤེས་རབ་ཀྱི་དོ་སྣང་བྱེད་ས་དེ་གཙོ་བོ། ད་སོ་སོ་རང་ཉིད་ཡིན་པ་ཅིག་དང་སོ་སོ་རང་ཉིད་དང་འཇིག་རྟེན་གྱི་འབྲེལ་བ་ག་རེ་ཡིན་པ། ད་དེ་འདྲ་ཅིག་རེད་འདུག་ག། བྱས་ཙང་ཤེས་རབ་ཀྱི་ཅིག་འཚོལ་ཞིབ་བྱེད་ཡག་དེ། ཨ་ནི་སོ་སོའི་གི་མི་ཚེའི་གི་གཞི་རྩའི་གི་གནད་དོན་ག་རེ་ཡིན་པ། དཔེར་ན་ང་རང་ཚོ་ད་ཅི་ཡི་ཆེད་དུ་ང་ཚོ་ཅི་ཡི་ཆེད་དུ་འཚོ་དགོས་པ་མི་ཚེའི་དོན་སྙིང་ག་རེ་ཡིན་པ་རེད་བ། ང་ཚོ་ག་རེའི་ཆེད་དུ་བས་ག་རེ་ཞུ་གསོན་པོ་གནས་དགོས་པའི་རྒྱུ་མཚན་རུ་ག་རེ་རེད་ཟེར་ཡ་རེད་པ་དང་། ད་ག་ནང་བཞིན་དགེ་བ་སྡིག་པ་ག་རེ་རེད་ཟེར་ཡ་རེད་པ་དང་། ད་ག་ནང་བཞིན་ང་ཚོའི་གི་དོན་དུ་གཉེར་འོས་པ་ག་རེ་རེད། དོན་དུ་གཉེར་མི་འོས་པ་ག་རེ་རེད་ཟེར་ཡ་རེད་པ། ད་དེ་ཚོའི་གནད་དོན་དེ་ཚོ་རེད་འདུག་ག། བྱས་ཙང་ཤེས་རབ་ཟེར་ཡ་དེ་ཅིག་ཤེས་ཡོན་དང་རྒྱུ་མཚན་དང་རིག་པ་འབའ་ཞིག་ལ་བརྟེན་ནས་སྐྱེས་པ་མ་ཡིན་པ་ཁ་ནང་དུ་བསྐོར་བྱས་ནས་རེད་བ། ཁ་ནང་དུ་ཕྱོགས་ནས་ཨ་ནི་སོ་སོའི་གི་ཅིག་ལུས་སེམས་ཀྱི་རང་བཞིན་ག་རེ་ཡིན་པ་དེ་ཚོ་ལ་འཚོལ་ཞིབ་བྱེད་ཡ་དང་ནང་གི་ཉམས་མྱོང་ལ་བརྟེན་ནས་སྐྱེ་དགོས་ཡ་འདྲ་ཅིག་ཆགས་འདུག་བ། དེ་འདྲ་ཡིན་དུས་ད་མདོར་བསྡུས་ནས་བཤད་པ་ཡིན་ན་སྤྱང་པོ་དང་གྲུང་པོ་ཟེར་ཡ་དེ་གཙོ་བོ་ཅིག་ཤེས་ཡོན་ཡོད་མེད་དང་ཅིག་རྒྱུ་མཚན་ཡོད་མེད་དང་ད་ནང་བཞིན་དཔེར་ན་ཅིག་རི་ཨེག་ཤན་ཟེར་མ་རེད་པ། ད་དེ་འདྲ་ཅིག་ལ་རག་ལུས་བསྡད་པ་ཅིག་རེད་འདུག་ག། ལས་ཕྱོད་ཆེན་པོ་ཡོད་མེད་དང་ད་ནང་བཞིན་དུས་ཡུན་ཐུང་ངུ་ཅིག་གི་ནང་ལོགས་ལ་ཡང་དམིགས་ཡུལ་འགྲུབ་ཡག་ཟེར་ཡ་དེ་རེད་འདུག་ག། བྱས་ཙང་མདོར་ན་སྤྱང་པོ་དང་གྲུང་པོ་ཟེར་ཡ་དེ་གི་ལས་ཀ་དེ་ད་ཁོ་རང་གི་ག་རེ་ཞུ་ཅིག་སྡོམ་རུ་བརྒྱབ་པ་ཡིན་ན་ལས་ཀ་དེ་མགྱོགས་པོ་དང་སྤུས་དག་པོ་ཅིག་ག་འདྲས་བྱས་ནས་སྒྲུབ་ཐུབ་ཀྱི་རེད་བསམ་བསམ་རུ་བ་དེ་འདྲས་ཅིག་གི་ག་རེ་ཞུ་བསམ་བློ་གཏོང་སྟངས་རུ་གཙོ་བོ་ཡིན་བསྡད་པ་ཅིག། ཤེས་རབ་ཟེར་ཡ་དེ་ག་འདྲས་ཅིག་རེད་ཟེར་ན་གཙོ་བོ་སོ་སོའི་གི་ཉམས་མྱོང་ལ་རག་ལུས་བསྡད་པ་ཅིག། ད་ཤེས་ཡོན་དགོས་ད་དགོས་རེད། དེ་ནས་གཙོ་བོ་སོ་སོའི་གི་ཉམས་མྱོང་ལ་རག་ལུས་བསྡད་པ་ཡིན་པ་ཅིག་དང་ཁ་ནང་དུ་བསྐོར་ཡག་དེ་གལ་ཆེན་པོ་ཡིན་པ། ཁ་ཕྱི་ལ་མ་བལྟ་བ་ཅིག་ཁ་ནང་དུ་བསྐོར་ཡག་དེ་གལ་ཆེན་པོ་ཡིན་པ། ཅིག་ནང་སེམས་ཀྱི་བཀོད་སྒྲིག་བྱེད་སྟངས་དེ་གལ་ཆེན་པོ་ཡིན་པ། ཕུགས་རྒྱང་རིང་པོའི་གི་ཅིག་དོན་དག་དང་སྙིང་པོ་ལ་བསམ་བློ་གཏོང་ཡག་དེ་གལ་ཆེན་པོ་ཡིན་པ། སྤྱི་ཡོངས་ཀྱི་ཅིག་ཕན་བདེ་སྒྲུབ་ཡག་དེ་གལ་ཆེན་པོ་ཡིན་པ། དེ་འདྲའི་བསམ་བློ་གཏོང་ཡག་ཅིག་རེད་འདུག་ག། བྱས་ཙང་ཤེས་རབ་ཟེར་ཡག་དེ། རྡོག་རྡོག་བཤད་པ་ཡིན་ན་ང་ཚོ་ག་རེའི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད། ག་རེའི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད། བྱས་བྱས་བསམ་བློ་གཏོང་ཡག་དང་ཡང་ན་ང་ཚོས་ལས་ཀ་ག་འདྲས་ཞིག་བྱས་པ་ཡིན་ན་ཨ་ནི་ཡག་ཡོད་རེད་ཟེར་ཡག་རེད། དེ་འདྲའི་སྐོར་ལ་བསམ་བློ་གཏོང་ཡག་ཅིག་རེད་འདུག་བ། དཔེར་ན་དཔེ་མཚོན་རེ་བཤད་པ་ཡིན་ན། ད་གལ་སྲིད་ང་ཚོའི་གི་མི་ཚེ་འདི་ཅིག་ས་ཐག་རིང་པོ་ཅིག་ལ་བའི་འགྲུལ་བཞུད་བྱེད་ཡག་རེད་པ། དེ་འདྲ་ཅིག་གི་མི་ཚེ་འདི་ད་ཅིག་ས་ཐག་རིང་པོ་ཅིག་ལ་འགྲུལ་བཞུད་བྱེད་ཡག་འདྲ་པོ་ཅིག་ཡིན་པའི་དབང་དུ་བཏང་པ་ཡིན་ན། ད་སྤྱང་པོ་དང་གྲུང་པོ་ཟེར་ཡག་དེ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སྤྱང་པོ་ཡོད་པ་གྲུང་པོ་ཡོད་པ་དེ་གི་ག་རེ་ཕན་གྱི་ཡོད་རེད་ཟེར་ན། ང་ཚོ་ལ་ཅིག་དཔེར་ན་ཅིག་ལམ་ཁ་ལ་ད་དེ་འདྲའི་ས་ཐག་རིང་པོ་ལ་ཡང་འགྲོ་ཡོང་དུས་ཙང་དེ་ལ་མཁོ་བའི་གི་ཅིག་སྲབ་ཁྲ་ཡག་པོ་དེ་འདྲའི་གྲ་སྒྲིག་བྱེད་ཡག་དང་། ད་ག་ནང་བཞིན་དེ་འདྲའི་ས་ཐག་རིང་པོ་ལ་ཡང་འགྲོ་དུས་ཙང་ནས་ཅིག་འཚོ་བའི་ཡོ་བྱད་ཡིན་ན་མཐུན་རྐྱེན་དགོས་ཀྱི་ཡོད་པ་ཡིན། མཐུན་རྐྱེན་དེ་ཚོ་སྤུས་དག་པོ་དང་ཡག་པོ་ཅིག་གྲ་སྒྲིག་བྱེད་ཡག་རེད། ད་ག་ནང་བཞིན་གྱི་དེ་འགྲོ་སའི་ལམ་ཁ་དེ་ཅིག་འགྲོ་ལམ་བདེ་ཤོས་འདྲ་པོ་ཅིག་དང་འགྲོ་ལམ་ཅིག་ག་རེ་ཟེར་རེད། བདེ་འཇགས་ཆེ་ཤོས་འདྲ་པོ་ག་རེ་ཡིན་པ་དེ་འདྲས་ཅིག་འཚོལ་རོགས་བྱེད་ཡག་དེ་འདྲས་ཀྱི་ཕན་ཐོགས་ཡོང་གི་རེད། ད་ཤེས་རབ་ཀྱིས་ང་ཚོ་ལ་ག་རེ་ཕན་ཐོགས་རེད་ཟེར་ལབ་ཡིན་ན། ད་ཤེས་རབ་ཀྱིས་ག་རེ་བསམ་བློ་གཏོང་གི་རེད་ཟེར་ན། ད་ང་ཚོ་དེ་འདྲའི་ས་ཐག་རིང་པོ་ཅིག་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན། དང་པོ་དེ་ལ་ཡང་ཤེས་རབ་ཀྱིས་ང་ཚོ་ག་རེའི་ཆེད་དུ་ས་ཐག་རིང་པོ་དེ་ལ་འགྲོ་དགོས་ཡོད་རེད། དགོས་པ་ག་རེ་རེད། རྒྱུ་མཚན་ག་རེ་རེད། ད་དགོས་པ་གང་གི་ཆེད་དུ་འགྲོ་གི་ཡོད་རེད་ཟེར་ཡ་དེ་ལ་བསམ་བློ་གཏོང་ཡ་ཅིག་ཡོང་གི་རེད་པ། ད་ག་ནང་བཞིན་ལམ་ཁ་ག་འདྲ་ཞིག་གདམ་དགོས་ཀྱི་ཡོད་པ། གལ་སྲིད་ལམ་ནོར་ཐེབས་པ་ཡིན་ན། ད་དུང་ཡིན་ན་ཡང་ལམ་ནོར་ཐེབས་པ་ཡིན་ན་ཡང་ཅིག་སེམས་ཞི་བར་གནས་ཡ་དང་སེམས་བརྟན་པོར་གནས་ཡ་དེ་འདྲ་གི་ག་རེ་ཞུ་རེད་ཅིག་ཕན་ཐོགས་ཡོང་ཡ་ཡོད་པ། དེ་འདྲ་ཡིན་དུས་ཙང་ནས་དེ་རྒྱུ་མཚན་ལ་བརྟེན་ནས་ཤེས་རབ་ཟེར་ཡ་དེ་ལག་ཆ་ལྟ་བུའི་གི་ནུས་པ་ཅིག་མ་ཡིན་པ། ང་རང་ཚོའི་གི་མི་ཚེའི་གི་གཞི་རྩའི་གི་གནད་དོན་ད་ཐག་གཅོད་བྱེད་ཡ་ཟེར་ན་གཞི་རྩའི་གནད་དོན་ག་རེ་ཡིན་པ་དེ་ཚོ་ཤེས་རྟོགས་ཡོང་ཡ་དང་། ད་ནང་བཞིན་ང་ཚོའི་གི་ཅིག་ ཅིག་འཚོ་བ་དེ། མི་ཚེའི་འཚོ་བ་སྐྱེལ་སྟངས་དེ་ག་འདྲ་ཅིག་སྐྱེལ་བ་ཡིན་ན་དོན་དང་ལྡན་པ་ཅིག་ཡོང་གི་ཡོད་པ་དེ་ཚོའི་སྐོར་ལ་བསམ་བློ་གཏོང་ཡ་ཅིག་རེད་འདུག་བ། ད་དེ་ལ་ཡང་རྒྱ་ནག་གི་བསམ་གཏན་པའི་ཆོས་བརྒྱུད་ཀྱི་ནང་ལོགས་ལ་ཡང་སྒྲུང་འདི་འདྲ་ཞིག་འདུག་དེ་གཅིག་བྱས་ན་ང་ཚོ་ལ་ཡང་དེ་ཅིག་ཕན་ཐོགས་ས་རེད་བསམ་བསམ་ཞིག་དེའི་སྒྲུང་འདི་ག་འདྲ་རེད་ཟེར་ལབ་ཡིན་ན། ཐེངས་གཅིག་ལ་ཡང་ད་པའི་མཁས་དབང་ཅིག་ཟེར་མ་རེད། ད་ཞེ་དྲག་གི་པའི་ཐོས་རྒྱ་ཆེན་པོ་ཡོད་བསྡད་པ་དེ་འདྲས་ཀྱི་མཁས་དབང་ཅིག་ཁོང་ཨ་ནི་གྲུ་ལ་བསྡད་བྱས་ནས་ཨ་ནི་ཆུ་བརྒལ་ག་ཕྱིན་པ་རེད་ཟེར། ད་གྲུ་ལ་བསྡད་བྱས་ཆུ་བརྒལ་ག་ཕྱིན་པ་རེད། ཆུ་བརྒལ་ག་འགྲོ་དུས་ཙང་ད་དེ་དུས་ཙང་གྲུ་བཏང་མཁན་གྱི་གྲུ་པ་ཅིག་ཡོད་རེད་པ། འོ་དེ་ལ་ཡང་ཨ་ནི་མཁས་དབང་དེ་གིས་སྐད་ཆ་དྲིས་པ་རེད། སྐད་ཆ་དྲིས་བྱས་ཨ་ནི་ཁྱོད་རང་གིས་རྩོམ་རིག་ཤེས་ཀྱི་ཡོད་པས། རྩོམ་རྒྱག་ཡག་འདུག་རྩོམ་རིག་གི་ཤེས་བྱ་དེ་ཚོ་ཤེས་ཀྱི་ཡོད་པས་ལབ་པ་རེད། ཨ་ནི་གྲུ་པ་དེ་ངས་ཤེས་ཀྱི་མེད་ལབ་པ་རེད། ཨ་ནི་མཁས་དབང་དེ་གིས་ཡང་བསྐྱར་གྲུ་པ་དེ་ལ་ཡ། ད་ཁྱོད་རང་གིས་ལོ་རྒྱུས་ཤེས་ཀྱི་ཡོད་པས་ལབ། ལོ་རྒྱུས་ཤེས། མགོ་གཡུག་གཡུག་བྱས་བྱས་གྲུ་པ་དེ་མགོ་གཡུག་གཡུག་ལོ་རྒྱུས་ཤེས་ཀྱི་མེད། ཨ་ནི་མཁས་དབང་དེ་རྩིས་ཤེས་ཀྱི་ཡོད་པས་ལབ་དུས་རྩིས་ཤེས་ཀྱི་མེད་ལབ་རེད། ད་དེ་ནས་ད་མཚན་ཉིད་རིག་པ་ཟེར་མ་རེད། ང་ཚོ་ནང་པའི་སྐད་བཤད་པ་ཡིན་ན་ནང་དོན་རིག་པ། ཡང་ན་ཅིག་མཚན་ཉིད་རིག་པ་ཟེར་ཆོག་རོ། ད་དེ་འདྲས་ཤེས་ཀྱི་ཡོད་པས་ལབ་ཤེས་ཀྱི་མེད་ཟེར་མགོ་གཡུག་གཡུག་བྱས་པ་རེད། ཨ་ནི་མཁས་དབང་དེ་དེ་དབུགས་རིང་ཅིག་བཏང་། ད་དེ་འདྲས་ཡིན་པ་ཡིན་ན་ཁྱོད་རང་ལ་མི་ཚེའི་དོན་སྙིང་ཕྱེད་ཀ་བརླག་ཚར་རེད་ད། མི་ཚེ་ད་ཕྱེད་ཀ་ཆོ་མེད་པ་ཆགས་ཚར་རེད་ཅེས་བྱས་ལབ་རེད། དེ་འདྲས་ཅིག་ལ་ཡ་གློ་བུར་དུ་ཨ་ནི་རླུང་དྲག་པོ་ཞེ་པོ་ཅིག་ལངས་བྱས་པས་ད་གྲུ་དེ་ཆུང་ཆུང་མ་གཏོགས་མེད་པ་ཡིན་ཏེ་གྲུ་ཆུང་ཆུང་དེ་པས་ལོག་འགྲོ་བྱེད་ཀྱི་ཡོད་རེད། སྟེང་འོག་བརྗེ་གྲབས་བྱེད་ཀྱི་ཡོད་རེད། དེ་དུས་ཙང་ནས་ཨ་ནི་གྲུ་པ་དེ་གིས་མཁས་དབང་དེ་ལ་ཡ་སྐད་ཆ་དྲིས་པ་རེད། ཁྱོད་རང་གིས་ཆུ་རྐྱལ་རྒྱག་ཤེས་ཀྱི་ཡོད་པས་དྲིས་པ་རེད། ཨ་ནི་མཁས་དབང་དེ་སྐྲག་ཐག་ཆོད་བྱས་ཁོ་སྐྲག་ནས་ད། གྲུ་ལོག་འགྲོ་བྱས་ཏེ་སྐྲག་ཐག་ཆོད། ངས་ཤེས་ཀྱི་མེད། ངས་ཤེས་ཀྱི་མེད་ཟེར་ལབ་པ་རེད། ཨ་ནི་དེ་དུས་གྲུ་པ་དེ་གིས་ཁོ་ལ་ལན་ག་རེ་བརྒྱབ་པ་རེད། དེ་འདྲས་ཡིན་ན་ཁྱོད་རང་གི་མི་ཚེ་གང་ཚང་བརླག་འགྲོ་ཡག་གི་ཉེན་ཁ་ཡོད་རེད་ཟེར་ལབ་པ་རེད། བྱས་ཙང་གཏམ་རྒྱུད་འདིའི་ནང་ལོགས་ལ། སྒྲུང་འདིའི་ནང་ལོགས་ལ་ང་ཚོས་ག་རེ། ད་ལྟ་འདི་མཁས་དབང་ཅིག་ཡོད་རེད། འདིའི་ནང་ལོགས་མཁས་དབང་དེ། མཁས་དབང་དེ་ཁོ་སྤྱང་གྲུང་ཆེན་པོ་ཡོད་པ། གྲུང་པོ་ཡོད་པ། རིག་པ་རྣོན་པོ་ཡོད་པ། དེ་འདྲས་ཀྱི་མཚོན་རྟགས་ཆགས་ཡོད་རེད། གང་ཡིན་ཟེར་ན། ཁོ་ལ་ཅིག་ཤེས་ཡོན་ཕུན་སུམ་ཚོགས་པ་ཡོད་པ་ཡིན་དུས་ཙང་ནས་རིག་པ་རྣོན་པོ་ཡོད་པ། སྤྱང་གྲུང་འཛོམས་པོ་ཡོད་པ། དེ་འདྲས་ཀྱི་དཔེ་མཚོན་ཅིག་ཆགས་བསྡད་ཡོད་རེད། གྲུ་པ་དེ་ག་རེ་ཟེར་ན་ཤེས་རབ་ཀྱི་དཔེ་མཚོན་ཆགས་བསྡད་ཡོད་རེད། ག་རེ་རེད་ཟེར་ན། ད་ཁོང་གནས་སྟངས་ངོ་མ་གི་ནང་ལོགས་ལ་ཡ་ཅིག་དཀའ་ངལ་བྱུང་པའི་སྐབས་ལ། གནད་འགག་བྱུང་པའི་སྐབས་ལ་ཡ་ཁོ་ཚེ་སྲོག་སྲུང་སྐྱོབ་བྱེད་ཡག་གི་ནུས་པ་དེ་ཁོ་ལ་ཡོད་རེད་བ། ནུས་པ་ཡོད་པ་བྱས་རེད་བ། དེ་འདྲ་ཡིན་དུས་ཤེས་རབ་ཟེར་ཡག་དེ་ང་ཚོའི་བསམ་བློའི་ནང་ལོགས་ཀྱི་ཤེས་ཡོན་མང་པོ་ཞེ་པོ་ཅིག་ཕ་གིར་སྤུངས་བྱས་ནས་རེད་བ། ཤེས་བྱ་ཡོན་ཏན་མང་པོ་ཞེ་པོ་ཅིག་འཛོམས་བསྡད་པའམ་སྤུངས་བཞག་པ་འདྲ་པོ་དེ་འདྲ་ཅིག་ལ་ཡ་ཤེས་རབ་ཟེར་གྱི་ཡོད་རེད་པས་ཟེར་ན་ཤེས་རབ་ཟེར་གྱི་ཡོད་མ་རེད། ཤེས་རབ་ཟེར་ཡག་དེ་གནད་འགག་ཐུག་པའི་སྐབས་ལ་རེད་བ། གནད་འགག་ཐུག་ཡོང་དུས་ཙང་ནས། དངོས་གནས་དྲང་གནས་ཀྱི་དཀའ་ངལ་འཕྲད། གནད་འགག་ཐུག་ཡོང་དུས་ཙང་ནས། ཨ་ནི་ག་རེ་དངོས་གནས་གལ་ཆེན་པོ་ཡིན་པ། ག་རེ་ང་ཚོ་ལ་ཕན་ཐོགས་ཡོད་པ་དེ་ངོ་ཤེས་པ་བྱེད་ཡག་ཅིག་དེ་འདྲ་ཅིག་ཤེས་རབ་ཟེར་ཡག་དེ་འདྲ་ཅིག་དགོས་རེད་པ། མ་གཏོགས་ནམ་རྒྱུན་ཁ་རྒྱག་པ་བཤད་བསྡད་ཡག་རེད་པ། དེ་མགོ་གྲུང་པོ་འཁྲབ་བསྡད་ཡག་དེ། ད་གནད་འགག་ཐུག་དུས་དེ་ཕན་ཐོགས་མ་རེད་པ། དེ་འདྲའི་གནད་འགག་ཐུག་དུས་ཙང་ནས་དངོས་གནས་དྲང་གནས་ཀྱི་དཔེ་ཅིག་ག་རེ་ཞུ་རེད། སོ་སོ་ལ་ཡ་དགོས་ཡག་ག་རེ་ཡིན་པ། ཕན་ཐོགས་ཡག་ག་རེ་ཡིན་པ། དེ་ཚོ་ཐག་ཆོད་ཐུབ་པ་ཅིག་དགོས་རེད་པ། བྱས་ཙང་ཤེས་རབ་ཀྱིས་རང་གི་མི་ཚེའི་གི་ད་ག་རེ་ཞུ་རེད། མི་ཚེ་ག་རེ་ཡིན་པ་དེ་ལ་ཡ་ཐད་ཀར་མཛུབ་གུ་བཙུགས་ཐུབ་པ་ཅིག་ཡོང་དགོས་རེད་པ། དེ་འདྲ་ཡིན་དུས་ད་ཤེས་རབ་ཟེར་ཡག་དེ་རྒྱུ་མཚན་དང་རིགས་པ་ལས་འདས་བསྡད་པ་ཅིག་ང་རང་ཚོས་ཅིག་ཆུ་གུ་མཛུབ་བཙུགས་ཟེར་བ་ནང་བཞིན་བྱས་ཅིག་རང་གི་མི་ཚེ་གི་སྙིང་པོ་ག་རེ་ཡིན་པ་དེ་ལ་ཐད་ཀར་མཛུབ་གུ་བཙུགས་ཐུབ་པ་ཅིག་དང་། གནད་འགག་མི་ཚེའི་ནང་གི་གནད་འགག་ཆེ་ཤོས་ག་རེ་ཡིན་པ་དེ་ལ་ཐད་ཀར་མཛུབ་གུ་བཙུགས་ཐུབ་པ་ཅིག་དེ་འདྲ་བྱུང་བ་ཡིན་ན་ཁོ་ཤེས་རབ་ཆགས་བསྡད་ཡོད་རེད། ད་དེ་ཤེས་རབ་དེ་ལ་ཡང་ཅིག་སྐྱེས་ཐོབ་ཀྱི་ཤེས་རབ་དང་སྦྱོར་བྱུང་གི་ཤེས་རབ་ཟེར་ཡག་དེ་འདྲ་ཡོང་བསྡད་ཡོད་རེད་པ། ད་སྐྱེས་ཐོབ་ཀྱི་ཤེས་རབ་ཟེར་ཡག་དེ་ང་རང་ཚོ་ནམ་རྒྱུན་དབང་པོ་རྣོ་རྟུལ་ཟེར་ཡག་དེ་དང་འདྲ་པོ་འདྲ་པོ་ཆགས་བསྡད་འདུག་པ། ད་ལྟ་འབྲུག་པ་ཀུན་ལེགས་ཀྱིས་གསུངས་བྱས་པ་དེའི་ནང་ལོགས་ལ། ད་དེང་སང་གི་མི་དེ་ཚོ་དབང་པོ་རྣོ་རུ་ཕྱིན། དབང་པོ་རྟུལ་དུ་སོང་། རིག་པ་རྣོ་རུ་སོང་། དེ་འདྲ་གསུངས་འདུག་པ། ཅིག་དེ་ག་རེ་ཞུ་ཡ་དེ། ཟུར་ཟ་རུ་གནང་བྱས། དེང་སང་གི་མི་དེ་ཚོ་ཕྱོགས་གཅིག་ནས་ད་དབང་པོ་ག་རེ་ཟེར། རིག་པ་རྣོ་རུ་འགྲོ་གི་ཡོད་རེད་ཟེར་ནས་དབང་པོ་རྟུལ་དུ་ཕྱིན་བསྡད་ཡོད་རེད་གསུངས་འདུག་པ། ད་དེ་དབང་པོ་རྣོ་རྟུལ་ཟེར་ཡག་དེ་དང་ཅིག་སྐྱེས་ཐོབ་ཀྱི་ཤེས་རབ་ཟེར་ཡག་དེ་རེད་འདུག་པ། དེ་དང་འབྲེལ་བ་འདྲ་པོ་འདྲ་པོ་ཆགས་བསྡད་འདུག་པ། དཔེར་ན་མི་ཁ་ཤས་ཁོ་སྐྱེས་དུས་ནས་དབང་པོ་རྣོན་པོ་ཡོད་པ། ཤེས་རབ་ཆེན་པོ་ཡོད་བསྡད་པ། མི་ཁ་ཤས་སྐྱེས་དུས་ནས་ཅིག་ཏོག་ཙམ་ལྐུགས་པ་འདྲ་པོ་ཅིག་དང་ཡང་ཤེས་རབ་ཞེ་དྲག་མེད་བསྡད་མཁན་དེ་འདྲ་ཡོང་བསྡད་འདུག་པ། ད་སྐབས་འདི་ལ་ཅིག་དབང་པོ་རྣོན་པོ་ཟེར་ཡ་དེ་ཅིག་ང་ཚོ་མང་པོ་ཅིག་བསམ་བློའི་ནང་ལ་དབང་པོ་རྣོན་པོ་ཟེར་ཡ་དེ་ཅིག་མཁས་པ་འདྲ་པོ་ཅིག་དང་གྲུང་པོ་འདྲ་པོ་ཅིག་དང་རིག་པ་རྣོན་པོ་འདྲ་པོ་ཅིག་དེ་འདྲ་ཅིག་ལ་ཡ་གོ་བ་ལེན་ཡ་དེ་ཕལ་ཆེར་ཏག་ཏག་བསྡད་ཀྱི་ཡོད་ས་མ་རེད། དབང་པོ་རྣོན་པོ་ཟེར་ཡ་དེ་གཙོ་བོ་དེ་ཅིག་ག་རེ་ཞུ་དགོས་པས། གནས་ལུགས་རྟོགས་ཡ་ཟེར་ནའང་འདྲ་འདུག་གནད་འགག་ལ་སླེབས་ཡོང་དུས་ཙང་དེ་གི་གནད་འགག་ངོ་མ་དེ་བས་རྟོགས་ཐུབ་ཡག་གི་ནུས་པ་ཡོད་བསྡད་མཁན་ཅིག་དེ་འདྲ་ཅིག་ལ་གོ་ཡ་ཡིན་པ་འདྲ། ད་དེ་འདྲ་བའི་གནས་ལུགས་རྟོགས་ཡག་གི་རྟོགས་པ་དེ་ཡང་རྒྱུ་མཚན་དང་རིགས་པ་ལས་འདས་པ་ཅིག་དངོས་པོ་ཁོ་རང་པའི་རྗེན་ཅེར་དུ་ལྟ་ཐུབ་མཁན་ཅིག་དང་། ཡང་ན་དངོས་པོ་ཁོ་རང་པའི་ག་རེ་ཞུ་དགོས་རེད། རང་བཞིན་ངོ་མ་དེ་མཐོང་ཐུབ་ཡག་གི་ནུས་པ་ཅིག་དགོས་ཀྱི་འདུག་བ། མ་གཏོགས་རྒྱུ་མཚན་དང་རིགས་པ་བསམ་བློ་བཏང་བསྡད་ཡ་དེ་འདྲ་ཅིག་གཅིག་པོ་རེད་མི་འདུག་བ། དེ་འདྲ་ཡིན་དུས་ད་ཅིག་ཤེས་ཡོན་སློབ་སྦྱོང་མང་པོ་བྱེད་ཡག་དང་རིགས་པ་དང་རྒྱུ་མཚན་བཏང་བ་འདྲ་པོ་ཅིག་ལ་ཡང་གོ་ཡག་མི་འདུག་བ། རྟོགས་པ་ཟེར་ཡག་དེ་ཅིག་ནང་སེམས་ལ་ཡ་ཅིག་ག་རེ་ཡིན་ན་ཡང་ཁོ་ཅིག་རྗེན་ཅེར་གསལ་པོ་ཆགས་ཡག་འདྲ་པོ་ཅིག་དང་བློ་སྒོ་ཕྱེ་ཡག་འདྲ་པོ་དེ་འདྲ་ཅིག་གི་གནས་སྟངས་ཅིག་ལ་ཡ་གོ་ཡག་རེད་འདུག་བ། དེ་འདྲ་ཡིན་དུས་ཙང་ན་ཅིག་ང་རང་ཚོ་གནས་ལུགས་རྟོགས་རྟོགས་ཟེར་ཡག་དེ་ཅིག་ཁོ་རང་དཔེར་ན་ད་ཅིག་སྟོང་པ་ཉིད་འདྲ་པོ་ཅིག་ཡིན་ན། ཡུལ་དང་ཡུལ་ཅན་ཅིག་མ་བགྲོས་བསམ་པ་གཅིག་མཐུན་གྱི་བཟོ་འདྲ་ཅིག་ཆགས་ཡག་འདྲ་པོ་ཅིག་དེ་འདྲ་ཅིག་རེད་འདུག་བ། དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། ང་རང་ཚོ་མཚམས་མཚམས་ཅིག་གདམས་ངག་པ་དེ་ཚོས་ཀྱིས་ཅིག་འོད་གསལ་མ་བུ་ངོ་འཕྲོད་ཟེར་ཡག་སྐད་ཆ་བཤད་ཀྱི་ཡོད་རེད་པ། དེ་ལ་ཅིག་གོ་རྒྱུ་ཆེན་པོ་རེ་འདུག་བསམ་དྲན་གྱི་ཡོད། ག་རེ་ཟེར་ལབ་ཡིན་ན། དཔེར་ན། ད་ཨ་མ་དང་སྤུ་གུ་འདྲ་པོ་ཅིག་ཡིན་པ་ཡིན་ན། སྤུ་གུ་དེ་སྐྱེས་ནས་བཟུང་སྟེ་ཨ་མ་དང་མཉམ་དུ་འཚར་ལོངས་བྱུང་བསྡད་པ་ཡིན་དུས་ཙང་ནས། ཨ་མ་དེ་དང་སྤུ་གུ་དེ་གཉིས་ཀྱི་བར་དུ་ལ་གཞན་དང་མི་འདྲ་བ་ཅིག་ཁོ་རང་ག་རེ་ཞུ་དགོས་རེད། ད་རང་བཞིན་གྱིས་ཅིག་སེམས་ཁ་མཐུན་པོ་འདྲ་པོ་ཅིག་ཡོང་གི་རེད་པ། བྱས་ཙང་གནས་ཚུལ་མང་པོ་ཅིག་ལ་ཡ་ཅིག་ཨ་མ་དེ་གིས་ཁ་ནས་བཤད་མ་དགོས་པ། སྤུ་གུ་དེ་གིས་ཁ་ནས་བཤད་མ་དགོས་པ་ལ་ཡ་གཅིག་གིས་གཅིག་ལ་ག་རེ་བསམ་བློ་གཏོང་གི་ཡོད་པ། གཅིག་གིས་གཅིག་ལ་ག་རེ་དགོས་ཀྱི་ཡོད་པ་དེ་ཁོ་ཤེས་ཡོང་གི་རེད། ཁ་ནས་མ་བཤད་ན་ཁོ་རང་བཞིན་གྱིས་ཁོ་རང་རྒྱུས་ཡོད་པ་ཅིག་དང་། ཕན་ཚུན་གཅིག་གིས་གཅིག་ལ་རྒྱུས་ཡོད་པ་དང་། ཕན་ཚུན་གཅིག་གིས་གཅིག་ལ་སེམས་ཁ་མཐུན་པོ་ཡོད་པ་ཡིན་ཙང་། དེ་གི་རང་བཞིན་གྱིས་ཁ་ནས་མ་བཤད་ན་དེ་ཧ་གོ་ཡོང་གི་རེད་པ། ཨོ་ད་ག་ནང་བཞིན་གྱི། ཨོ་དེ་འདྲ་ཡིན་དུས་ཙང་ནས། ཅིག་ཕ་དང་མ་དང་སྤུ་གུའི་བར་དུ་གི་གནས་ཚུལ་མང་པོ་ཅིག་ཁོ་རང་རང་བཞིན་གྱིས་ཤེས་ཡོང་ཡ་ཅིག་དང་། ཨ་ནི་ཐད་ཀར་ཤེས་ཡོང་ཡ་ཅིག་དེ་ཡང་ཅིག་ཚིག་དང་བརྗོད་པ་ལ་ལྟོས་མ་དགོས་པ། སེམས་ལ་ཡང་རང་བཞིན་གྱིས་འཆར་ཐུབ་ཡ་འདྲ་པོ་ཅིག་ཡོང་གི་འདུག་བ། ཨོ་ད་དེ་འདྲ་ཡིན་དུས་དེ་ཚོ་ལ་ཡ་ཅིག་ང་ཚོས་ནམ་རྒྱུན་འོད་གསལ་མ་བུ་ངོ་འཕྲོད་ཟེར་ཡ་དེ་དེ་འདྲའི་འདྲ་པོ་ཅིག་ལ་ཡ་གོ་ཡ་མེད་འགྲོ་བསམ་བསམ་འདྲ་པོ་ཅིག་འདུག་བ། དཔེར་ན་ཆ་བཞག་པ་ཡིན་ན་རྒྱ་ནག་གི་བསམ་གཏན་པའི་ཆོས་ལུགས། རྒྱ་ནག་གི་བསམ་གཏན་པའི་ཆོས་ལུགས་ཟེར་ཡ་དེ་ད་ཁོ་རྒྱ་ནག་གཅིག་པུ་མ་རེད། འཇར་པན་རེད། ཀོ་རི་ཡ་རེད། ད་རེས་ཝེ་ནམ་རེད། ཚང་མ་ལོག་ལ་ཡ་ནི་ཁོ་ག་རེ་ཞུ་རེད། ཁྱབ་སྤེལ་ཆེན་པོ་ཡོད་བསྡད་པ་དེ་འདྲའི་གི་བརྒྱུད་པ་ཆགས་བསྡད་ཡོད་རེད། ད་དེའི་གི་བརྒྱུད་པ་ནང་ནས་ད་བརྒྱུད་པའི་གི་བླ་མ་གོང་མ་ཁ་ཤས་ཤིག་བགྲང་ཡ་ཡོད་རེད། དེའི་ནང་བརྒྱུད་འཛིན་དྲུག་པ་ཧུའེ་ནེང་ཟེར་ཡ་དེ་སྐད་གྲགས་ཆེན་པོ་ཞེ་པོ་རེད། ཡིན་ན་ཡང་ཁོང་ཡི་གེ་ཀློག་ཤེས་ཀྱི་ཡོད་མ་རེད། ཡི་གེ་ཀློག་མི་ཤེས་པའི་ཡིག་རྨོངས་ཅིག་ཆགས་བསྡད་ཡོད་རེད་པ། ཡིན་ན་ཡང་ཡི་གེ་ཀློག་ཤེས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ཁོང་ཅིག་ཚང་མས་ཅིག་ཁས་ལེན་རྩོད་མེད་ཡོངས་གྲགས་སུ་ཁས་ལེན་ཡག་གི་ད་གྲུབ་ཐོབ་ཟེར་ན་འདྲ་འདུག་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་རུ་ཆགས་བསྡད་ཡོད་རེད། ཡིན་ན་ཡང་ཁོང་ཕྱི་ལོགས་ནས་བལྟས་པ་ཡིན་ན་ཁོ་མཁས་དབང་ཡིན་པའི་བཟོ་ལྟ་ཁོ་རང་ཡོད་མ་རེད། ཡི་གེ་ཁོ་རང་ཤེས་ཀྱི་ཡོད་མ་རེད། ཡི་གེ་འབྲུ་གཅིག་ཀྱང་ཀློག་ཤེས་ཀྱི་ཡོད་མ་རེད། བྱས་ཙང་མཁས་དབང་ཡིན་པའི་གི་བཟོ་ལྟ་འདྲ་པོ་ཅིག་དང་མཁས་དབང་ཡིན་པའི་རྣམ་པ་དེ་རྩ་བ་ཉིད་ནས་ཡོད་མ་རེད། ད་ཁོང་གི་བླ་མ་དེ་བསམ་གཏན་པའི་བརྒྱུད་པ་ལྔ་པ་དེ་ཆགས་བསྡད་ཡོད་རེད་པ། བསམ་གཏན་པའི་བརྒྱུད་པ་ལྔ་པ་དེ་གིས་ཨ་ནི་ཁོ་རང་གཅིག་པུ་སྐད་བཏང་བྱས། ཧུའེ་ནེང་ཟེར་ཡ་དེ་གཅིག་པུ་སྐད་བཏང་བྱས། ཨ་ནི་ཁོ་རང་གི་གཟིམ་ཆུང་ལ་སྐད་བཏང་བྱས་ནས་ནམ་ཕྱེད་པའི་ཐོ་རེངས་ཀྱི་སྐབས་ལ་ཡ་ཨ་ནི་ཁོང་གིས་རྡོ་རྗེ་གཅོད་པའི་ནང་གི་ཚིག་དེ་ཅི་ལ་ཡང་མི་གནས་པར་སེམས་བསྐྱེད་པར་བྱའོ་ཟེར་ཡ་དེ་གསུངས་པའི་སྐབས་ལ་ཡ་ད་ཧུའེ་ནེང་ཟེར་ཡ་དེ་རྟོགས་པ་མངོན་དུ་གྱུར་སོང་རེད་ཅེས་གསུངས་ཡོད་རེད། བྱས་ཙང་ད་དེ་ལ་བལྟ་ཡོང་དུས་ཙང་ནས་ཅིག་གནས་ལུགས་རྟོགས་པ་དེ་ལ་ཡ་ཅིག་ང་རང་ཚོའི་དབང་པོ་རྣོན་པོ་ཟེར་ཡ་དང་གནས་ལུགས་རྟོགས་པ་ཟེར་ཡ་ཅིག་ག་རེ་རེད། དབང་པོ་རྣོན་པོ་ཟེར་ཡ་དང་ཤེས་རབ་ཟེར་ཡ་དེ་ལ་ཡ་ཡིན་གཅིག་མིན་གཅིག་གི་མཁས་པ་ཡིན་དགོས་ཡ་འདྲ་པོ་ཅིག་དང་སློབ་སྦྱོང་བྱེད་དགོས་ཡ་འདྲ་པོ་ཅིག་དང་ཤེས་ཡོན་ཡོད་དགོས་ཡ་འདྲ་པོ་དེ་ཡིན་གཅིག་མིན་གཅིག་དེ་འདྲའི་དགོས་ཀྱི་མེད་པའི་བཟོ་ཞིག་འདུག་བ། ཁོ་རང་སྐྱེས་ཐོབ་ཀྱི་ནུས་པ་འདྲ་པོ་སྐྱེས་ཐོབ་ཀྱི་ཤེས་རབ་ཤུགས་ཆེན་པོ་ཡོད་པ་ཡིན་ན། རང་བཞིན་གྱིས་ཅིག་གནས་ལུགས་རྟོགས་ཡག་གི་ནུས་པ་ཤུགས་ཆེན་པོ་ཡོད་པ་ཡིན་ན། ཁོ་རང་གནས་ལུགས་རྟོགས་ག་རེ་ཟེར་བ་དེ་ཆགས་བསྡད་འདུག་ག་རེ་ཟེར། ཁོ་རང་གནས་ལུགས་རྟོགས་ཐུབ་ཡག་ཅིག་ཡོང་འདུག་བ། བྱས་ཙང་དེ་ད་དེང་སང་དྲ་ལམ་གྱི་ནང་ལོགས་ལ་ཚིག་འདི་འདྲ་ཅིག་ཡོད་རེད། ཚིག་དེ་ཡང་དེ་ཅིག་དགོད་བྲོ་པོ་འདྲ་ཅིག་དང་ཡག་པོ་ཞིག་འདུག་བསམ་དྲན་སོང་། དེ་ག་རེ་ཟེར་སོང་ན། སྤྱང་གྲུང་ལྡན་པའི་གི་མི་དེ་ཚོས་ཀྱིས་ཨ་ནི། ང་ཚོ་ལ་ཡ་ག་རེ་ལབ་ སྤྱང་གྲུང་ལྡན་པའི་མི་ཅིག་དང་ཐུག་པ་ཡིན་ན་ང་ཚོས་ག་རེ་དྲན་གྱི་ཟེར་ན། ཨོ་ཁོང་དངོས་གནས་དཔེ་གྲུང་པོ་ཞེ་པོ་ཞིག་འདུག་དཔེ་ཧ་ལས་པའི་གྲུང་པོ་ཞིག་འདུག་བསམ་བསམ་རེད་པ་ཅིག་དེ་འདྲས་ཅིག་བསམ་བློ་ཅིག་ཡོང་གི་རེད། ད་ཡིན་ན་ཡང་རྟོགས་པ་དང་ལྡན་པའི་མི་ཟེར་བ་མ་རེད་པས། ཅིག་དངོས་གནས་དྲང་གནས་ཤེས་རབ་ཅན་གྱི་མི་ཅིག་ཐུག་པ་ཡིན་ན། ཨ་ནི་ང་ཚོས་ག་རེ་དྲན་གྱི་ཟེར་ན། ཨོ། ད་བྱེད་དུས་དེ་འདྲས་ཡིན་པ་རེད་བསམ་བསམ་རེད་པ་ཅིག་རེད་པ། ངས་སྔོན་མ་བསམ་བློ་བཏང་ཚང་མ་ལོག་ཏག་ཏག་བསྡད་མིན། ད་བྱེད་དུས་དེ་འདྲས་ཡིན་པ་རེད་བསམ་བསམ་རེད་པ་ཅིག་ཅིག་ང་ཚོ་དཔེ་ཧ་ལས་བཅུག་ཡག་རེད་པ་ཅིག་ཡོང་གི་རེད་ཟེར་བྱས་དེ་འདྲས་གསུངས་འདུག་བ། དེ་འདྲས་བྲིས་འདུག་བ། དེ་འདྲས་ཡིན་དུས་ཙང་ནས་ད་དེ་འདྲ་བ་ཅིག་རེད་ཤག་བྱས་ཙང་ད་དེའི་སྐོར་ཤེས་རབ་ཀྱི་སྐོར་དེ་ཞུས་ཟིན་པ་བྱས། ད་དེའི་གཤམ་ལ་ཡང་ཨ་ནི་ང་ཚོ་མུ་མཐུད་ནས་ད་ཆོས་དྲུག་སྐོར་དེ་ཞུ་ཡ་ཡིན་ད། དེ་ལ་ཡང་ད་དེ་ལྟར་ཆོས་རྗེ་དུས་གསུམ་མཁྱེན་པས་ཀྱིས་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཆོས་དྲུག་དགོས་ཀྱི་རེད་གསུངས་རེད་པ། ད་ཆོས་དྲུག་དགོས་པའི་ནང་ནས་དང་པོ་ད་དད་པ་དགོས་ཀྱི་རེད། དེ་ནས་ཤེས་རབ་དགོས་ཀྱི་རེད་གསུངས་རེད་པ། ད་དེ་ནས་གསུམ་པ་དེ་ག་རེ་ཟེར་ན་སྙིང་རྗེ་ཟེར་ཡ་དེ་དགོས་ཀྱི་རེད། སྙིང་རྗེ་ཟེར་ཡ་དེ་གལ་ཆེན་པོ་རེད་གསུངས་ཡོད་པ་རེད། དེ་ཡང་དང་པོ་དད་པ་མེད་པ་ཡིན་ན་ཨ་ནི་ཆོས་ལ་འཇུག་གི་མ་རེད། ཆོས་ལ་ངས་དོ་སྣང་ཁོ་རང་བྱེད་ཀྱི་མ་རེད། ཆོས་ལ་འཇུག་གི་ཁོ་རང་མ་རེད། དེ་འདྲ་ཡིན་དུས་དད་པ་མེད་པ་ཡིན་ན་ད་ཁོ་རང་ཆོས་ཀྱི་སྐོར་སྐད་ཆ་བཤད་ས་ཁོ་རང་གོ་སྐབས་ཡོད་མ་རེད། ཤེས་རབ་མེད་པ་ཡིན་ན་འཁོར་བ་ལས་ཐར་ཐུབ་ཀྱི་མ་རེད། ག་རེ་ཤེས་རབ་མེད་པ་ཡིན་ན་གནས་ལུགས་རྟོགས་ཐུབ་ཀྱི་མ་རེད། བདག་མེད་རྟོགས་ཐུབ་ཀྱི་མ་རེད། སྟོང་པ་ཉིད་རྟོགས་ཐུབ་ཀྱི་མ་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་འཁོར་བ་ལས་ཐར་ཐུབ་ཀྱི་མ་རེད། སྙིང་རྗེ་མེད་པ་ཡིན་ན་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད་ཟེར་ཡག་འདྲ་པོ་ཅིག་རེད་པ། སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་གྱི་མ་རེད། དོན་དུ་གཉེར་གྱི་མ་རེད་ལབ་ན་འགྲིག་འདུག་དེའི་རྒྱུ་མཚན་ག་རེ་ཟེར་ན། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་དེ་ཐོབ་འདོད་ཀྱི་བློ་སྐྱེ་དགོས་རེད། དེ་ཐོབ་འདོད་ཀྱི་བློ་དེ་ལ་བྱང་ཆུབ་ཀྱི་སེམས་ཟེར་གྱི་ཡོད་རེད། བྱང་ཆུབ་ཀྱི་སེམས་སྐྱེ་བར་བྱེད་པ་ལ་སྙིང་རྗེ་མེད་ན་མེད་ཐབས་མེད་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཐེག་པ་ཆེན་པོའི་གི་མདོ་སྡེ་དེ་ཚོའི་ནང་ལོགས་ལ་སྙིང་རྗེ་ཟེར་ཡག་དེ་གལ་ཆེན་པོ་ཞེ་པོ་ཡིན་ཟེར་བྱས་ཡང་ནས་ཡང་དུ་བས་གསུངས་བཞག་ཡོད་རེད། དེ་ཡང་དེ་ལྟར་དུས་གསུམ་མཁྱེན་པའི་ཚོགས་ཆོས་ཆོས་དྲུག་མའི་ནང་ལོགས་ལ་ཡང་། དེ་ཡང་ཤེས་རབ་ཆེན་པོ་དེ་ཡོད་ཀྱང་སྙིང་རྗེ་མེད་ན་མི་ཕན་པས་སྙིང་རྗེ་གལ་ཆེ་སྟེ། དམ་པའི་ཆོས་པདྨ་དཀར་པོ་ནས་ཀྱང་། ཆོས་གཅིག་མཆིས་ན་ཆོས་ཐམས་ཅད་དེ་ཡི་ལག་མཐིལ་ན་མཆིས་པའི་ཆོས་གཅིག་ཡོད་དེ། དེ་གང་ལགས་ཞུས་པས་འདི་ལྟ་སྟེ་སྙིང་རྗེ་ཆེན་པོའོ་ཞེས་གསུངས། གང་ལ་མགོ་བོ་མཆིས་པ་དེ་ལ་འཚོ་བ་མཆིས་སོ། དེ་བཞིན་དུ་སྙིང་རྗེ་ཆེན་པོ་མཆིས་པ་དེ་ལ་བླ་ན་མེད་པའི་བྱང་ཆུབ་མཆིས་སོ། མདོ་ཏིང་ངེ་འཛིན་རྒྱལ་པོ་ནས་ཀྱང་ཆོས་གཅིག་གིས་བླ་ན་མེད་པའི་བྱང་ཆུབ་ཐོབ་བམ་ཞུས་པས་ཆོས་གཅིག་ཡོད་ན་བླ་ན་མེད་པའི་སངས་རྒྱས་ཡོད། འདི་ལྟ་སྟེ་སྙིང་རྗེ་ཆེན་པོའོ་ཞེས་གསུངས་སོ། ད་ང་རང་ཚོ་མི་དེ་མགོ་དེ་ཕར་ལག་པ་ཆད་པ་ཡིན་ན་སྐྱོན་ཡོད་མ་རེད། རེད་པ། ཡན་ལག་ནང་ལ་ལག་པ་རྐང་པ་ཆད་པ་ཡིན་ན་ཤི་གི་མ་རེད་པ། ཡིན་ན་མགོ་ཆད་པ་ཡིན་ན་ཤི་འགྲོ་གི་རེད་པ། འོ་ད་དེ་ནང་བཞིན་བྱས་བྱས་ཨ་ནི་པའི་ཐེག་པ་ཆེན་པོའི་ཆོས་སྒྲུབ་པ་ལས་པའི་མགོ་ནང་བཞིན་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་སྙིང་རྗེ་ཆེན་པོ་ཆགས་བསྡད་ཡོད་རེད་གསུངས་རེད། དེ་ལ་ཡང་ད་ད་ལྟ་དམ་པའི་ཆོས་པདྨ་དཀར་པོའི་གི་ལུང་འདྲེན་གནང་སོང་ང་། དམ་པའི་ཆོས་པདྨ་དཀར་པོ་ཟེར་ཡ་དེ་ང་ཚོ་བོད་ལ་ད་དེ་ག་ཚོད་ཅིག་གི་ག་རེ་ཟེར་དེ་འཆད་ཉན་གནང་མཁན་མི་འདུག་དེ་ཡིན་ན་རྒྱ་ནག་དང་ཉི་ཧོང་འཇར་པན་དེ་ཚོ་ལ་ཡ་དམ་པའི་ཆོས་པདྨ་དཀར་པོ་ཟེར་ཡ་དེ་ཞེ་དྲག་རྩ་ཆེན་པོ་གནང་གི་འདུག་བ། ད་དེ་ནས་མདོ་ཏིང་ངེ་འཛིན་རྒྱལ་པོ་དེ་ཨ་ནི་ནམ་རྒྱུན་དྭགས་པོ་རིན་པོ་ཆེ་གི་མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོ་བསྟེན་ཡག་གི་ཁུངས་གཙོ་བོ་དེ་ཨ་ནི་མདོ་ཏིང་ངེ་འཛིན་རྒྱལ་པོ་རེད་བྱས་བྱས་བཀའ་བརྒྱུད་པའི་བླ་མ་གོང་མ་རྣམས་ཀྱིས་གསུང་གི་འདུག་བ། བྱས་ཙང་དམ་ཆོས་པད་དཀར་དང་ཏིང་ངེ་འཛིན་རྒྱལ་པོའི་མདོ་གཉིས་པོ་འདི་ད་ཞེ་དྲག་གལ་ཆེན་པོ་ཡིན་འདྲ། རྗེ་ཀརྨ་པ་བཅུ་པ་ཆོས་དབྱིངས་རྡོ་རྗེ་སྔོན་མ་ཅིག་འཇང་དང་རྒྱལ་ཐང་དེ་ཚོ་ལ་ཡང་ཕེབས་པའི་སྐབས་ལ་ཡང་མདོ་སྡེ་པད་དཀར་དང་མདོ་ཏིང་ངེ་འཛིན་རྒྱལ་པོ་དེ་ཚོ་འཆད་ཉན་གནང་བའི་གི་རྣམ་ཐར་འདུག་བ། སྤྱིར་བཏང་ཐེག་ཆེན་གྱི་མདོ་ལ་ཡང་རྒྱལ་བའི་ཡུམ་ལ་སོགས་པ་ཅིག་ཉན་ཐོས་ཀྱི་ཐེག་པ་དང་ཐེག་པ་ཐུན་མོང་དང་སྒོ་བསྟུན་ནས་གསུངས་བཞག་པའི་གི་ཐེག་ཆེན་གྱི་མདོ་རིགས་གཅིག་དང་། ཡང་གཙོ་བོ་ཐེག་ཆེན་རང་གི་ཁྱད་ཆོས་རྩལ་འདོན་བྱས་པའི་གི་ཐེག་ཆེན་ཐུན་མོང་མ་ཡིན་པའི་མདོ་གཅིག་དེ་ཁོ་ཐེག་ཆེན་གྱི་མདོ་ལ་རིགས་གཉིས་སོར་ཅིག་ཡོང་གི་འདུག་བ། ད་དམ་ཆོས་པད་དཀར་དེ་ད་ཐེག་ཆེན་ཐུན་མོང་མ་ཡིན་པའི་བཞེད་པ་རྩལ་འདོན་གནང་གི་དེ་འདྲའི་གི་མདོ་ཅིག་ཆགས་བསྡད་ཡོད་ས་རེད། དྭགས་པོའི་ཐར་རྒྱན་གྱི་ཐར་རྒྱན་དེ་ལམ་རིམ་གཞན་དང་མི་འདྲ་བའི་ད་ཁོ་རང་ལ་ཁྱད་ཆོས་རུ་ག་རེ་ཡོད་རེད་ཟེར་ན། གཙོ་བོ་ཅིག་མདོ་སྡེ་པད་དཀར་ལ་སོགས་པའི་གི་མདོ་སྡེ་ཐེག་ཆེན་ཐུན་མོང་མ་ཡིན་པའི་མདོ་དེ་ཚོ་ལ་ཡང་ཁུངས་བཅོལ་བྱས་ནས་བྲིས་གནང་ཡོད་རེད་པ། དེ་ཡང་དཔེར་ན་མགོ་བཙུགས་ས་དེ་ཡང་དང་པོ་བདེ་གཤེགས་སྙིང་པོ་ནས་མགོ་བཙུགས་ནས་བྲིས་གནང་གི་ཡོད་རེད། ད་ནང་བཞིན་གྱི་ད་མྱང་འདས་གསུངས་པའི་སྐབས་ལ་ཡང་སྲིད་ཞི་གཉིས་ལ་མི་གནས་པའི་མྱ་ངན་ལས་འདས་པ་ལས་གཞན་ཅིག་ཉན་རང་གི་མྱང་འདས་འདི་ཚོ་མྱང་འདས་མཚན་ཉིད་པ་མ་རེད་གསུང་ཡག་རེད་པ། ད་དེ་འདྲས་ཀྱི་ཅིག་ཐེག་ཆེན་ཐུན་མོང་མ་ཡིན་པའི་རྣམ་གཞག་དེ་ཚོ་རྩལ་དུ་བཏོན་ནས་གསུངས་ཡོང་གི་འདུག་ག། ད་གོང་དུ་དུས་གསུམ་མཁྱེན་པས་ལུང་འདྲེན་མཛད་པ་ནང་བཞིན་བྱས་བྱས། དམ་ཆོས་པད་དཀར་གྱི་མདོ་ཡི་ནང་ལོགས་ནས་སྙིང་རྗེ་ཆེན་པོ་དེ་གལ་ཆེན་པོ་ཞེ་པོ་ཡིན། སྙིང་རྗེ་ཆེན་པོ་དེ་ཡོད་ན་དེས་ཆོག་པ་མེད་ན་ཐབས་ཆག་པ་ཅིག་ཡིན་གསུངས་འདུག་བ། ད་དེའི་རྒྱུ་མཚན་གཅིག་དེ་ག་རེ་ཟེར་ན། ང་རང་ཚོ་ཐེག་པ་ཆེན་པོ་ཟེར་ཡ་དེ་ཐེག་པ་ཆེན་པོ་ཆགས་ཡ་དེ་གཙོ་བོ་ལྟ་གྲུབ་ཀྱི་ཆ་ནས་ཐེག་པ་ཆེན་པོ་ཆགས་ཀྱི་ཡོད་མ་རེད་པ། འགན་འཁུར་གྱི་ནུས་པ་ཡོད་མེད་ཀྱི་ཆ་ནས་ད་ཐེག་པ་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་འགན་འཁུར་གྱི་ནུས་པ་ཟེར་ཡ་དེ་ཡང་གཙོ་བོ་ད་གཞན་ཕན་གྱི་བསམ་པའམ་གཞན་གྱི་དོན་དུ་བློས་གཏོང་ནུས་པའི་གི་བསམ་པ་ཅིག་དགོས་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་ནམ་རྒྱུན་མི་བཟང་པོ་ཅིག་འདི་མི་བཟང་པོ་ཅིག་རེད། འདི་མི་ཡག་པོ་ཅིག་རེད་ཞེས་བཤད་ཡ་དེ་ཡང་གཙོ་བོ་ཁོ་ལ་ཤེས་ཡོན་ཡོད་མེད་དང་སློབ་སྦྱོང་ཡོད་མེད་ལ་བརྟེན་ནས་མི་བཟང་ངན་བཞག་གི་ཡོད་མ་རེད་བ། མི་བཟང་པོ་དང་ངན་པ་ཟེར་ཡ་དེ་གཙོ་བོ་བསམ་པ་བཟང་པོ་དང་གཞན་ཕན་གྱི་བསམ་པ་ཡོད་མེད་ཅིག་ལ་ཡ་བརྟེན་ནས་མི་བཟང་པོ་ཡིན་མིན་འདི་འདྲའི་ངོས་འཛིན་བྱེད་ཀྱི་ཡོད་རེད་བ། འོ་ད་དཔེ་དེ་ནང་བཞིན་བྱས་བྱས་སེམས་བསྐྱེད་ཀྱི་ཆ་ནས་ཐེག་པ་ཆེན་པོ་ཡིན་ན་ཐེག་པ་ཆེན་པོ་ཡིན་པའི་གོ་ཆོད་རེད་མ་གཏོགས། ལྟ་གྲུབ་ཀྱི་ཆ་ནས་ཐེག་པ་ཆེན་པོ་ཡིན་ན་ཐེག་པ་ཆེན་པོ་ཡིན་པའི་གོ་ཆོད་ཀྱི་མ་རེད་བསམ་བསམ་རོ་ཅིག་ད་འདི་འདྲ་ཅིག་རེད་འདུག་བ། ཡང་སྙིང་རྗེ་དེ་གལ་ཆེ་བའི་རྒྱུ་མཚན་གཞན་དག་ཅིག་ག་རེ་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཡང་ཐོག་མར་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་བློ་ཅིག་སྐྱེ་དགོས་རེད། ཐོབ་འདོད་ཀྱི་བློ་མ་སྐྱེས་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གང་ཡང་ཡོད་མ་རེད་བ། སངས་རྒྱས་ཀྱི་གོ་འཕང་གི་ཐོབ་འདོད་ཀྱི་བློ་དེ་ལ་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་ལབ་དགོས་ཡོད་རེད། བྱང་ཆུབ་ཀྱི་སེམས་དེ་ལ་ཡང་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་བློ་ཅིག་ཆགས་ཀྱི་ཡོད་རེད་པས་ཟེར་ན། རང་ཉིད་གཅིག་པུ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་བློ་ཅིག་ཆགས་ཀྱི་མ་རེད་བ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ན་བསམ་བསམ་རོ། ཐོབ་ན་ཅི་མ་རུང་བསམ་བསམ་རོ། དེ་འདྲའི་ཅིག་གི་བསམ་བློ་ཅིག་དགོས་རེད་བ། ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན། སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་ཁོ་རང་ཡང་སེམས་ཅན་གྱི་དོན་ཕུན་སུམ་ཚོགས་པ་སྒྲུབ་ཡག་གི་ཆེད་དུ། སངས་རྒྱས་ཀྱི་གོ་འཕང་ཐོབ་ན་བསམ་བསམ་རོ། དེ་གི་བསམ་བློ་ཡོང་གི་ཡོད་རེད་མ་གཏོགས། སེམས་ཅན་གྱི་དོན་སྒྲུབ་ཡག་དེ་འདྲས་ཀྱི་སྐོར་ག་རེ་ཞུ་ཡི་དགོས་པ་ཆེན་པོ་ཅིག་མེད་པ་ཡིན་ན། སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་དམིགས་བསལ་མེད་དྲན་གྱི་རེད་ཞུ་བ། ཉན་རང་གི་མྱང་འདས་དེ་ཚོའི་ཁོ་རང་དོན་ཕུན་ཚོགས་དང་ཉན་རང་གི་མྱང་འདས་དེ་ཚོའི་ག་ལ་གང་འཚམ་ཁོ་རང་དོན་ཕུན་ཚོགས་དང་ག་ལ་གང་འཚམ་སྒྲུབ་ཐུབ་ཀྱི་རེད་བ། དེ་འདྲ་ཡིན་དུས་ཙང་ནས་གནད་འགག་གཙོ་བོ་ག་པར་ཐུག་ཡོད་རེད་ཟེར་ལབ་ཡིན་ན། ང་ཚོའི་སེམས་རྒྱུད་ལ་ཡ་སེམས་ཅན་ཐམས་ཅད་ལ་བརྩེ་བའི་བསམ་པ་ཅིག་སྐྱེ་མ་སྐྱེ་དེ་ལ་ཡ་ཐུག་ཡོད་རེད་བ། བྱས་ཙང་དྭགས་པོ་རིན་པོ་ཆེ་གི་ཚོགས་ཆོས་ལེགས་མཛེས་མའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཡ་རྒྱུ་བྱང་ཆུབ་ཀྱི་སེམས་སྔོན་དུ་འགྲོ་དགོས་འདུག་བྱང་ཆུབ་ཀྱི་སེམས་དེ་རྒྱུ་གང་ལ་བརྟེན་ནས་སྐྱེ་གི་རེད་ཟེར་ལབ་པ་ཡིན་ན། ཨ་ནི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་ལ་ཡང་སྙིང་རྗེ་སྒོམ། ཨ་ནི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་འདོད་ཀྱི་བྱམས་པ་ལ་བློ་སྦྱང་བ་ཅིག་དགོས་རེད། དེ་འདྲ་བོའི་གི་ད་སྙིང་རྗེ་དང་བྱམས་པའི་གི་སེམས་དེ་སྦྱོང་ཐུབ་ན། ཨ་ནི་བྱང་ཆུབ་ཀྱི་སེམས་རྒྱུད་ལ་ཅིག་མི་སྐྱེ་རང་དབང་མེད་པ་འདྲ་བོ་ཅིག་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ནི་མདོ་སྡེ་རྒྱན་གྱི་ནང་ལོགས་དེ་ཡི་རྩ་བ་སྙིང་རྗེ་ཡིན་གསུངས་པ་དེ་དེ་འདྲ་ཞིག་རེད། ད་དེ་ཡང་སྙིང་རྗེ་དེ་ཡང་ཅིག་ཁ་ཙམ་ཚིག་ཙམ་ཅིག་གི་སྙིང་རྗེ་གིས་ཕན་ཐོགས་མ་རེད། སྙིང་རྗེ་བཅོས་མ་མ་ཡིན་པ་སེམས་གཏིང་ནས་པའི་སྙིང་རྗེ་བཟོད་གླགས་མེད་པ་ཅིག་སྐྱེ་དགོས་རེད། དེ་རྒྱུད་ལ་སྐྱེ་བ་ལ་སྔོན་ལ་བྱམས་པ་སྒོམ་དགོས་རེད། བྱམས་པ་ལ་བློ་སྦྱོང་དགོས་རེད། དེ་འདྲ་གསུངས་འདུག་བ། བྱམས་པ་བཅོས་མ་མ་ཡིན་པ་ཅིག་རྒྱུད་ལ་སྐྱེས་སོང་ན། དེ་ལ་སྙིང་རྗེ་བཅོས་མ་མ་ཡིན་པ་ཅིག་རྒྱུད་ལ་སྐྱེ་ཐུབ་ཀྱི་རེད། སྙིང་རྗེ་མ་སྐྱེས་པ་ཡིན་ན་ཨ་ནི་སེམས་བསྐྱེད་བྱས་ཀྱང་རྒྱུད་ལ་སྐྱེ་གི་མ་རེད། དེ་མ་སྐྱེས་པ་ཡིན་ན་ཨ་ནི་སྐོར་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་གི་མ་རེད་གསུངས་བྱས། ད་གང་ལྟར་དེ་འདྲས་ཀྱི་བའི་རྒྱུ་འབྲས་ཀྱི་འབྲེལ་བ་དེ་འདྲས་རེད་གསུངས་འདུག་བ། ད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡང་སྙིང་རྗེ་དེ་དེ་འདྲའི་ཅིག་གི་དཔེ་གལ་ཆེན་པོ་ཡིན་པ་མེད་ན། ག་རེ་ཞུ་ཐབས་ཆག་དང་བསྡད་པ་ཞིག་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། སངས་རྒྱས་ཀྱི་གོ་འཕང་དེ་ཨ་ནི་དོན་གཉིས་མཐར་ཕྱིན་པའི་འབྲས་བུ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་བོའི་འབྲས་བུ་མངོན་དུ་བྱས་པ་ལ་རྒྱུ་ཡང་དེ་དང་མཚུངས་པ་ཅིག་དགོས་ཀྱི་རེད་བ། རང་དོན་ཡིད་བྱེད་ཀྱི་དབང་གིས་ཨ་ནི་འབྲས་བུ་དེ་འདྲ་ཅིག་དོན་གཉིས་མཐར་ཕྱིན་གྱི་འབྲས་བུ་ཅིག་འགྲུབ་སྲིད་ཀྱི་མ་རེད་བ། དེ་འདྲ་ཡིན་དུས་ཙང་ནས་ཐེག་པ་ཆེན་པོའི་གི་གསུང་སྟངས་ལྟར་བྱས་པ་ཡིན་ན་རང་དོན་ཡིད་བྱེད་ཟེར་ཡག་དེ་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་རེད། གཞན་ཕན་གྱི་སེམས་དེ་བདེ་བ་ཐམས་ཅད་ཀྱི་འབྱུང་གནས་རེད་ཅེས་གསུངས་ཡོད་རེད་བ། བྱས་ཙང་རྗེ་སྒམ་པོ་པའི་ཚོགས་ཆོས་ལེགས་མཛེས་མའི་ནང་ལོགས་ལ་ཡང་། ཨ་ནི་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་སོགས་རྒྱུད་ལ་སྐྱེ་དགོས་རེད། དེ་མ་སྐྱེས་པ་ཡིན་ན་གཞན་དོན་ག་འདྲ་ཅིག་བྱས་པ་ཡིན་ན་གཞན་དོན་ལྟར་སྣང་ཆགས་ཀྱི་རེད་མ་གཏོགས་གཞན་དོན་དངོས་གནས་ཆགས་ཀྱི་མ་རེད། ཕར་ལྟ་ཚུལ་ལ་གཞན་དོན་བྱས་པའི་རྣམ་པ་འདྲ་ཅིག་ཡོད་རེད་དེ་དོན་ལ་གཞན་དོན་ངོ་མ་ཆགས་ཀྱི་མ་རེད། རང་དོན་ཕུག་ཏུ་བཅུག་ནས་གཞན་དོན་ག་འདྲ་བྱས་པ་ཡིན་ན་ཡང་དེ་དངོས་གནས་གཞན་དོན་དངོས་གནས་ཆགས་ཀྱི་མ་རེད་གསུངས་རེད། གཞན་དོན་ལྟར་སྣང་ཆགས་རེད། དེ་འདྲ་ཡིན་དུས་གཞན་དོན་བྱེད་པར་འདོད་པ་ཡིན་ན་སྔོན་ལ་བྱམས་པ་སྒོམ་དགོས་རེད། དེ་ནས་སྙིང་རྗེ་སྒོམ་དགོས་རེད། དེ་ནས་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། དེ་འདྲ་བ་གསུམ་དེ་ཨ་ནི་རྒྱུད་ལ་སྐྱེ་བ་ཞིག་དགོས་ཀྱི་ཡོད་རེད། དེ་གསུམ་ལ་ཡང་དཔེ་བློ་སྦྱང་ཐུབ་པ་བྱུང་བ་ཡིན་ན། ཨ་ནི་རང་ལ་ཡང་ཅིག་ག་རེ་ཞུ་རང་ཐིག་མེད་པའི་གཞན་དོན་མཚན་ཉིད་པ་འབྱུང་གི་རེད། རང་དོན་དང་མ་འབྲེལ་བའི་ གཞན་དོན་མཚན་ཉིད་པ་ཅིག་འབྱུང་གི་རེད། ཨ་ནི་ལམ་ཕྱིན་ཅི་མ་ལོག་པ་ཅིག་ཡོང་གི་རེད། དེ་འདྲ་གསུངས་འདུག་བ། དེའི་རྒྱུ་མཚན་ལ་བརྟེན་ནས་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་ནང་ལོགས་ལ་ཡང་། གང་ཕྱིར་མཛད་བཞིན་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལས་བྱུང་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པར་ལྟ་བུ་འདོད། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི་ཞེས་བྱས། དབུ་མ་འཇུག་པའི་གི་དབུ་ཡི་མཆོད་བརྗོད་ལ་ཡང་སངས་རྒྱས་བྱང་སེམས་ལ་སོགས་པ་ལ་མཆོད་པར་བརྗོད་པ་མ་མཛད་པ་བྱས་བྱས་སྙིང་རྗེ་ཆེན་པོ་ལ་མཆོད་པར་བརྗོད་པ་མཛད་པ་རེད་བ། དེའི་རྒྱུ་མཚན་ཡང་སྙིང་རྗེ་ཆེན་པོ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་སྐྱེ་གི་རེད། དེ་འདྲ་ཡིན་དུས་སྙིང་རྗེ་དེ་བྱང་ཆུབ་ཀྱི་སེམས་ཀྱི་ས་བོན་ལྟ་བུ། ཡང་སྙིང་རྗེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་དང་ས་ལམ་གྱི་ཡོན་ཏན་ཐམས་ཅད་གོང་ནས་གོང་འཕེལ་དུ་ཡོང་གི་རེད། དེ་འདྲ་ཡིན་དུས་སྙིང་རྗེ་དེ་ཅིག་རྩི་ཤིང་ལ་ཆུ་ལུད་དྲོད་གཤེར་འཛོམས་པ་ལྟ་བུ། མཐར་སངས་རྒྱས་ཀྱི་གོ་འཕང་ཐོབ་ནས་ཀྱང་ཅིག་ག་རེ་ཟེར་གཞན་དོན་འབད་མེད་ལྷུན་གྲུབ་ཏུ་འབྱུང་ཡག་དེ་ཡང་ཅིག་འཁོར་བ་མ་སྟོངས་ཀྱི་བར་དུ་སེམས་ཅན་གྱི་དོན་སྒྲུབ་ཡག་ཅིག་ཡོང་ཡག་དེ་ཡང་རྩ་བ་སྙིང་རྗེ་ཆེན་པོའི་གི་ཐུགས་རྗེ་ཆེན་པོའི་ཤུགས་ལ་བརྟེན་ནས་ཡོང་གི་ཡོད་པ་ཡིན། དེའི་རྒྱུ་མཚན་བརྟེན་ནས་སྙིང་རྗེ་ཆེན་པོ་ལ་བསྟོད་པ་མཛད་པ་ཡིན་གསུངས་རེད། ད་འོ་ན་སྙིང་རྗེ་ཆེན་པོ་ཟེར་ཡག་དེ་འདི་འདྲ་ཅིག་གི་དཔེ་གལ་ཆེན་པོ་ཡིན་པ། དེ་འདྲ་ཅིག་རྩ་ཆེན་པོ་ཡིན་པ་དེ་ད་འགྲིག་གི་འདུག་ཟེར་ཡག་དེ་བདེན་པ་ཡིན་རྒྱུ་བྱས། ཡིན་ན་ཡང་དེ་རྒྱུད་ལ་སྐྱེ་ཡག་དེ་ལས་སླ་པོ་ཅིག་མ་རེད་པ་ཟེར་ལབ་པ་ཡིན་ན། སྤྱིར་བཏང་ང་རང་གི་བསམ་ཚུལ་དུ་བྱས་པ་ཡིན་ན། དད་པ་སྐྱེ་ཡག་སྙིང་རྗེ་སྐྱེ་ཡག་ག་རེ་ཟེར། དད་པ་སྐྱེ་ཡག་ཤེས་རབ་སྐྱེ་ཡག་སྙིང་རྗེ་སྐྱེ་ཡག་ཟེར་ཡག་དེ། སྙིང་རྗེ་སྐྱེ་ཡག་དེ་དཀའ་ལས་ཁག་མེད་འགྲོ་བསམ་དྲན་གྱི་འདུག་དཔེར་ན་ཅིག་དད་པ། ཤེས་རབ་དེ་དད་པ་ལས་ཏོག་ཙམ་དཀའ་ལས་ཁག་མེད་འགྲོ། སྙིང་རྗེ་ཟེར་ཡག་དེ་ཤེས་རབ་ལས་ཏོག་ཙམ་དཀའ་ལས་ཁག་མེད་འགྲོ་བསམ་བསམ་རེད། དེ་འདྲ་ཅིག་དྲན་གྱི་འདུག་ཡིན་ན་དེའི་སྐོར་རྒྱས་པ་དེ་དག་རྗེས་ལ་ཞུ་ཆོག་རེད་བ། ད་ཡིན་ན་ཡང་སྙིང་རྗེ་ཟེར་ཡག་དེ་རྩ་བ་ནས་སྐྱེ་མི་ཐུབ་པ་ཅིག་རེད་པས་ཟེར་ལབ་ན་དེ་མ་རེད། སྙིང་རྗེ་ཟེར་ཡག་དེ་གཙོ་བོ་སེམས་ཅན་གྱི་སྡུག་བསྔལ་ལ་དམིགས་པ་ཅིག་ཆགས་བསྡད་ཡོད་རེད་བ། སྡུག་བསྔལ་ལ་དམིགས་ནས་སྐྱེ་བ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས། སེམས་ཅན་ཆེ་ཆུང་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་། སྡུག་བསྔལ་མེད་པ་ཕལ་ཆེར་ཡོད་མ་རེད་བ། སྡུག་བསྔལ་གྲངས་མེད་པ་ཅིག་གིས་དུས་རྟག་ཏུ་མནར་བཞིན་པ་ཡིན་དུས། ང་ཚོས་གལ་སྲིད་རང་དོན་ཡིད་བྱེད་ཀྱི་བསམ་པ་དོར་ནས། སེམས་ཅན་གཞན་གྱི་སྡུག་བསྔལ་ལ་ཡང་མང་ཙམ་ཅིག་བསམ་བློ་བཏང་ཐུབ་པ་དང་དོ་སྣང་མང་ཙམ་བྱེད་ཐུབ་པ་བྱུང་བ་ཡིན་པ་ཡིན་ན། ཨ་ནི་ག་ལེ་ག་ལེ་སྙིང་རྗེ་རྒྱུད་ལ་སྐྱེ་ཡག་གི་རེ་བ་ཆེན་པོ་ཡོད་རེད། གོ་སྐབས་ཆེན་པོ་ཡོད་རེད། དེའི་རྒྱུ་མཚན་བལྟས་ན་གཙོ་བོ་དེ་ད་ག་བ་གནད་འགག་གཙོ་བོ་དེ་ག་པར་ཐུག་ཡོད་རེད་ཟེར་ན། ང་རང་ཚོས་ཅིག་སེམས་ཅན་གཞན་གྱི་སྡུག་བསྔལ་ལ་ཡང་དོ་ཁུར་བྱས་རེད་བ། སེམས་ཅན་གཞན་གྱི་དོ་སྣང་ལ་ཡང་དེ་སེམས་ཅན་གཞན་གྱི་སྡུག་བསྔལ་དང་སྣང་མེད་མ་བཏང་བྱས་རེད་བ། སེམས་ཅན་གཞན་སོ་སོའི་གི་སེམས་ཁུར་སྒྲུབ་ཅིག་ལེན་བྱས། ཨ་ནི་དེའི་སྐོར་ལ་བསམ་བློ་མང་ཙམ་བཏང་པ་ཡིན་ན་ག་ལེ་ག་ལེ་སྙིང་རྗེ་ཟེར་ཡག་དེ་ཁོ་རིམ་གྱིས་རིམ་གྱིས་སྙིང་རྗེ་ཆེ་རུ་འགྲོ་ཡག་ཅིག་དང་། ཅིག་ག་རེ་ཟེར། སྙིང་རྗེ་རྒྱུད་ལ་སྐྱེ་ཡག་ཅིག་ཡོང་གི་རེད་བ། དེ་ཚོ་ལ་བསམ་བློ་རྩ་ནས་མ་བཏང་བ་ཡིན་ན། ཨ་ནི་ད་རང་དོན་ཡིད་བྱེད་རྐྱང་རྐྱང་བྱས་བསྡད་པ་ཡིན་ན་ད་སྙིང་རྗེ་ཟེར་ཡག་དེ་རྒྱུད་ལ་སྐྱེ་ཡག་དཀའ་ལས་ཁག་པོ་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ད་དེ་འདྲའི་གི་དགོངས་པ་བཞེས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན། ལགས་སོ། ད་དེ་རིང་འདི་ག་ཚོད་མཚམས་བཞག་བྱས།